འོ་བླ་སྒར་ཚོགས་པའི་ནང་ལ་བཞུགས་པའི་ཨ་ནི་ཚོགས་གཙོ་ལགས་ཀྱིས་དབུས་པའི་ཨ་ནི་ཚོགས་མི་ཡོངས་རྫོགས་པ་ལ་ཨ་ནི་དུས་གསུམ་གྱི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་གོང་དུ་གསལ་བསྒྲགས་སྔོན་དུ་སོང་བ་ནང་བཞིན་གྱི་དེ་རིང་གི་ངའི་བརྗོད་གཞི་དེ་ཤམ་བྷ་ལ་ཞེས་པའི་ད་ཐ་སྙད་དེ་ཨ་ནི་ག་འདྲ་སེ་ཐོགས་པ་ཡིན་ནམ་ལབ་ཡ་དེ་རེད། དེ་ཆགས་བསྡད་ཡོད་རེད། ད་བྱས་ཙང་ད་དུས་འཁོར་དང་འབྲེལ་བའི་ཐོག་ལ་ག་རེ་ཟེར་རེད། སྐད་ཆ་བཤད་དགོས་བྱུང་བ་ཡིན་ན། ཨ་ནི་ཁོ་ཤམ་བྷ་ལ་ལབ་ཡ་དེ་མ་གླེང་ཀ་མེད་ཅིག་དང་ཤམ་བྷ་ལའི་སྐོར་དེ་ཤེས་རྟོགས་མ་བྱེད་ཀ་མེད་ཅིག་ཏུ་ཆགས་ཀྱི་ཡོད་རེད། སྤྱིར་བཏང་དེ་དག་ལམ་ཉམས་ལེན་གྱི་དབང་དུ་བྱས་པ་ཡིན་ན་ད་ཤམ་བྷ་ལ་ལབ་ཡ་དེ་ཁོ་གལ་ཆེན་པོ་ཆགས་ཀྱི་མེད་པ་ཡིན་ན་ཡང་། བྱུང་བ་རིག་པའི་ཐོག་ནས་བཤད་པ་ཡིན་ན། ཨ་ནི་ཁོ་ཤམ་བྷ་ལ་ལབ་ཡ་དེ་མ་ཤེས་ཐབས་མེད་ཅིག་དང་དེའི་སྐོར་ལ་རྩད་གཅོད་མ་བྱེད་ཀ་མེད་ཅིག་རང་བཞིན་གྱིས་ཆགས་ཀྱི་ཡོད་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་འདྲ་ད་དུས་འཁོར་གྱི་ད་འགྲེལ་པ་རྣམས་ཀྱི་ཕྱི་མོར་གྱུར་པའི་ད་གང་ལྟར་ཀྱང་འགྲེལ་ཆེན་དྲི་མེད་འོད་དང་། དེའི་ཕྱི་མོ་ཨ་ནི་བསྡུས་རྒྱུད་སྟོང་ཕྲག་12པ། ད་འདི་ཚོ་ད་ཁོ་ཤམ་བྷ་ལའི་ཡུལ་གྱི་རྒྱལ་པོ་རིགས་ལྡན་འཇམ་དཔལ་གྲགས་པ་དང་རིགས་ལྡན་པདྨ་དཀར་པོ་གིས་ད་མཛད་པ་ཞིག་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ཙམ་དུ་མ་ཟད་པའི་སྟོན་པ་ལ་ད་ཐོག་མར་ཨ་ནི་དུས་འཁོར་ད་ག་ཚོད་ད། ཡ་ཨ་ནི་ཞུ་མཁན་དེ་ཡང་ཁོ་ཆོས་རྒྱལ་ཟླ་བ་བཟང་པོ་ཤམ་བྷ་ལའི་ཡུལ་ནས་ཕེབས་པ་བྱས་ཕེབས་བྱས་དུས་འཁོར་རྩ་རྒྱུད་ཤམ་བྷ་ལའི་ཡུལ་ལ་ཕར་བསྣམས། དེའི་འགྲེལ་པ་སྟོང་ཕྲག་60པ་མཛད། རིམ་པས་ད་གང་ལྟར་ཕ་གི་ལ་ཤམ་བྷ་ལའི་ཡུལ་ལ་དུས་འཁོར་གྱི་བསྟན་པ་སྤེལ་བྱས། ཨ་ནི་རིམ་པས་ད་དེ་ན་ང་ཚོའི་མཐོང་ཆོས་མྱོང་འགྱུར་དུ་གྱུར་པའི་ཡོད་པའི་ཨ་ནི་འགྲེལ་ཆེན་དྲི་མེད་འོད་དང་། དེའི་ཕྱི་མོ་ཨ་ནི་བསྡུས་རྒྱུད་སྟོང་ཕྲག་12པ་ཡོད་པ་དེ་ཚོ་ཁོ་ཤམ་བྷ་ལའི་ཡུལ་དང་འབྲེལ་བ་ཆགས་བསྡད་ཡོད་རེད་བ། དེ་ཚང་མ་ཤམ་བྷ་ལའི་ཆོས་རྒྱལ་ཚོས་མཛད་པ། རིགས་ལྡན་འཇམ་དཔལ་གྲགས་པ་དང་རིགས་ལྡན་པདྨ་དཀར་པོས་མཛད་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་བྱུང་རིམ་དབང་དུ། དུས་འཁོར་གྱི་བྱུང་རིམ་ད་བྱུང་རིམ་དང་འབྲེལ་བའི་ཐོག་ནས་ད་བཤད་དགོས་བྱུང་བ་ན། ད་ཤམ་བྷ་ལའི་ཡུལ་དེ་རང་བཞིན་གྱིས་ཁོ་འབྲེལ་བ་ཅིག་དང་། འདི་བྱེད་དུས་ཙམ་པ་ཁོ་ཤམ་བྷ་ལའི་ཡུལ་དེ་མ་གླེང་ཀ་མེད་ཅིག་དང་། ཨ་ནི་ཤེས་རྟོགས་མ་བྱེད་ཀ་མེད་ཅིག་རང་བཞིན་དུ་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་ད་ལོ་རྒྱུས་ནང་ལོགས་ལ་ཤམ་བྷ་ལ་ལ་འབྲེལ་བའི་ཐོག་ལ་གླེང་སློང་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། འགའ་ཤས་ཀྱིས་ཤམ་བྷ་ལ་ལ་ཕེབས་པའི་ལམ་ཡིག་ཡང་མཛད་ཡོད་རེད། ཨ་ནི་ཡང་ཁོ་ལམ་ཡིག་དེ་ཚོ་ངོ་མ་མ་རེད་ཟེར་ལ་སོགས་པ། ཨ་ནི་ཡང་དུས་ཕྱིས་ནུབ་ཕྱོགས་མཁས་པ་ཚོ་ཁོ་ཤེས་འདོད་ཞེ་པོ་ཅིག་ཡོད་རེད། ད་ཀུ་རི་ཡོ་སི་ཊི་དེ་ཞེ་པོ་ཅིག་ཡོད་དུས་ཙམ་པ་ལ་ཨ་ནི་ཁོ་ས་གནས་འདྲ་མི་འདྲ་ལ་ཕར་རྩ་ཁ་འགྲོ་ཡས་ལ་སོགས་པ། ཨ་ནི་ཡང་སྣ་ཁུག་བཏབ་བྱས་ཚུར་ལོག་ཡོང་ཡས་ལ་སོགས་པ། ཡང་ཤང་རི་ལ་ལབ་ཡས་དང་ཤམ་བྷ་ལ་གཅིག་ཏུ་འཁྲུལ་ཡས་ལ་སོགས་པ། རེད་བ། དེའི་དབང་གིས་ཨ་ནི་ཡང་ཁོ་ཤང་རི་ལ་ལབ་ཡས་དེ་ད་ཡུལ་སྐོར་སྤྲོ་འཆམ་པ་འགུག་ས་གི་ད་བསྟི་གནས་དེ་འདྲས་ལ་ད་མིང་བེད་སྤྱོད་བཏང་ཡས་ལ་སོགས་པ། ཡང་ལོ་རྒྱུས་ཐོག་ལ་ཤམ་བྷ་ལ་ལབ་ཡས་དེ་ཨ་ནི་ཡང་ཆབ་སྲིད་ཐོག་ལ་ལག་ཆ་ལ་བེད་སྤྱོད་བཏང་བ། ད་འདི་འདྲས་ལ་སོགས་པ་གང་ལྟར་ཀྱང་ལོ་རྒྱུས་ཐོག་ལ་ཤམ་བྷ་ལ་ལབ་ཡས་དེ་ངོས་འཛིན་བྱེད་སྟངས་དང་། ད་དེའི་སྐོར་ལ་གང་ལྟར་རྩོད་པ་མང་པོ་ཞིག་བྱུང་ཡོད་རེད། དེའི་རྒྱུ་མཚན་གཙོ་བོ་ཡང་ད་ཤམ་བྷ་ལ་ལབ་ཡས་དེ་གནས་དེ་ང་ཚོ་ཐ་མལ་པ་ཞིག་གི་དབང་པོའི་སྤྱོད་ཡུལ་དུ་གྱུར་པའི་ད་ཡུལ་ཞིག་མེད་དུས་ཙམ་པ་ལ་ང་ཚོ་རང་བཞིན་གྱིས་རྩོད་པ་དེ་ཡོང་གི་ཡོད་རེད་བ། ཤེས་ཁོ་ང་ཚོའི་མཐོང་ཆོས་མྱོང་འགྱུར་གྱི་ད་ཡུལ། དཔེ་བཞག་ན་རྡ་རམ་ས་འདྲ་བོ་ཞིག་ཡིན་པ་ཡིན་ན་ཁོ་རྡ་རམ་ས་བསྡད་ཡོད་རེད་ཕ་གི་ཡོད་རེད་ཟེར་ཁོ་རྩོད་དགོས་མི་འདུག་བ། ཁོ་ག་རེ་ཟེར་ཚང་མས་ཀྱི་ད་མཐོང་ཐོས་མྱོང་གསུམ་ཞིག་ཁོ་ཡོང་གི་ཡོད་རེད་བ། དེ་དུས་ཙམ་པ་ཤམ་བྷ་ལ་ཡུལ་དེ་དེ་འདྲའི་གི་མེད་དུས་ཙམ་པ་ལ་ཨ་ནི་རང་བཞིན་ཁོ་གཅིག་གིས་ཤར་ལ་རེད་ཟེར་ན་གཅིག་གིས་ནུབ་ལ་རེད་ཟེར་ལ་སོགས་པ་དེ་རྩོད་པ་དེ་ཡོང་བསྡད་ཡོད་རེད་བ། ད་དེ་ཚོའི་སྐོར་དེ་ད་ང་ཚོས་ཞིབ་འཇུག་བྱས་པ་ཡིན་པ་ཡིན་ན་ཡང་གསར་པ་ཅིག་རག་ཡ་གང་ཡང་ཡོད་མ་རེད་དེ། ཡིན་པ་ཡིན་ན་ད་ལོ་རྒྱུས་དེ་ཚོ་དཔྱད་གཞིའི་ཡིག་ཆ་དེ་ཚོ་ཕར་གུང་བསྒྲིགས་བྱས་ལྟ་ཡོང་དུས་ཙམ་པ་ཨ་ནི་ཁོ་ག་བ་ཡོད་ག་བ་མེད། ཡང་དེ་ཁོ་དེ་ཚོ་གུང་བསྒྲིགས་པ་ཡིན་ན་ཡང་ཁོ་རོབ་རོབ་ཅིག་རྙེད་ཡ་འདྲ་ཞིག་རེད་བ། དེའི་སྐོར། ད་དེ་ཚོའི་གྲས་དེ་ཚོ་ཡང་ཁོ་རྗེས་མའི་གི་ལེ་ཚན་ནང་ལ་རིམ་པས་ཡོང་བསྡད་ཀྱི་རེད་དྲན་འདུག་ད་དེ་རིང་གི་བརྗོད་གཞི་དེ་ཨ་ནི་ཤམ་བྷ་ལ་ཞེས་པའི་ཐ་སྙད་འདི་ཐོག་མར་ག་འདྲས་སེ་བྱུང་བ་རེད་དམ་ལབ་དེ། འདིའི་ཐོག་ལ་ཅིག་བཤད་ན་དྲན་རེད། ཡང་ཁོ་དེ་དང་པོ་ཤམ་བྷ་ལ་ལབ་དེ་ངས་ར་མ་གར་ཤོད་རེད། ཤམ་བྷ་ལ་ལབ་དེ་ད་གང་ལྟར་ཀྱང་རྒྱལ་སྒོ་དེ་ནང་ལོགས་ལ་མ་འཛུལ་བའི་སྔོན་ལ་ཁོ་རང་ཤམ་བྷ་ལ་ལབ་དེ་ཁོ་རང་ཐ་སྙད་དེ་ག་འདྲས་བྱུང་མིན་དེ་ཡང་ཤེས་དགོས་པ་དེ་ཁོ་གལ་ཆེན་པོ་གནད་འགག་ཆགས་ཡོང་འདུག་བྱས་ཙང་ད་ཤམ་བྷ་ལ་ལབ་དེ་ཤམ་བྷ་ལ་ལབ་དེ་སྤྱིར་བཏང་ཁོ་དེ་ལེགས་སྦྱར་སྐད་རེད་འདུག་ལགས། ཤམ་བྷ་ལ་ལབ་དེ། ཨ་ནི་ཤམ་བྷ་ལ་ལབ་དེ། དང་པོ་རང་ནས་ཨ་ནི་ས་ཆ་དང་པོ་རང་ནས་ད་གང་ལྟར་ཀྱང་ཤམ་བྷ་ལའི་ཡུལ་དུ་ལ་ཐོགས་པ་ཞིག་རེད་པས་ཟེར་ན་དེ་རེད་བསྡད་མི་འདུག་དེ་ལྟར་ལོ་རྒྱུས་ཡིག་ཆ་དེ་ཚོ་གཞི་བཟུང་བྱས་པ་ཡིན་ན་ཨ་ནི་ཤམ་བྷ་ལ་ལབ་དེ་ཨ་ནི་གང་ཟག་གི་མིང་ནས་ཨ་ནི་ཕར་ཡུལ་ལ་ཐོགས་པ་ཞིག་རང་བཞིན་དུ་ཆགས་བསྡད་ཡོད་འདུག་དེ་ཡིན་དུས་ཙམ་པ་ལ་དེ་འདྲ་ཤམ་བྷ་ལ་ལབ་དེ་ལ་དེ་ཨ་ནི་འཛིན་པའི་དོན་དང་ཡང་ན་ལེན་པའི་དོན་ཡིན་པ། དེ་བུ་སྟོན་རིན་པོ་ཆེ་གི་ཟིན་བྲིས། སྒྲ་རྩིས་པ་རིན་ཆེན་རྣམ་རྒྱལ་གྱིས་ཨ་ནི་བསྐྱོན་པའི་ལོག་རྟོག་མུན་སེལ་ལས་དེ་ན་ཤམ་བྷ་ལ་ལབ་དེ་ལ་དེ་ཨ་ནི་འཛིན་པའི་དོན་དང་ལེན་པའི་དོན་ཡིན་པ་ཟེར་ནས་འདུག་སེ་འགྲེལ་བཤད་བསྐྱོན་གནང་ཡོད་རེད། བྱས་ཙང་ཤམ་བྷ་ལ་ལབ་དེ་ད་ལེགས་སྦྱར་སྐད་དེ་བོད་སྐད་དུ་ག་རེ་གོ་གི་རེད་ཟེར་ན་བདེ་འབྱུང་ཟེར་ནས། འོ་འདི་ལ་འདུག་ཤམ་བྷ་ལབ་དེ་དུས་ཙམ་ཤམ་བྷ་ཟེར་ལབ་དུས་ཙམ་པ་བདེ་འབྱུང་གི་དོན་རེད་ཟེར་ནས་རེད་ད། ཐུའུ་བཀྭན་གྲུབ་མཐའ་དང་དུས་ཚོད་ནང་དེ་ས་དེ་གི་འདུག་བདེ་འབྱུང་ལབ་དེ་རེད་བ། དེ་བྱེད་དུས་ཙམ་པ་ལ་ཨ་ནི་ལ་དེ་འཛིན་པའི་དོན་ཡིན་དུས་ཙམ་པ་བདེ་འབྱུང་འཛིན་པ། ཤམ་བྷ་ལ་ཟེར་ལབ་དུས་ཙམ་པ་བདེ་འབྱུང་འཛིན་པ། འོ་འདི་ལ་གོ་ཡོང་འདུག་ཤམ་བྷ་ལ་ཟེར་ལབ་དུས་བདེ་འབྱུང་འཛིན་པ། བདེ་འབྱུང་འཛིན་པའི་གནས། རེད་བ། བདེ་འབྱུང་འཛིན་པའི་ཡུལ། དེ་རེད། ད་འོ་ན་དྲི་བ་དེ་ག་རེ་ཟེར་ན། ད་བདེ་འབྱུང་འཛིན་པའི་ཡུལ་ཟེར་ན་ག་རེ་རེད་ཟེར་ལབ་དུས་ཙམ་པ་ལ། བདེ་འབྱུང་ལབ་དེ་ལ། དེ་ནི་འབྲུག་པ་ཀུན་མཁྱེན་པདྨ་དཀར་པོའི་དུས་འཁོར་དང་། ཨ་ནི་ཡང་ཐུའུ་བཀྭན་གྲུབ་མཐའ་དེ་ཚོའི་ནང་ལ། བདེ་འབྱུང་ལབ་དེ་དབང་ཕྱུག་གི་མིང་རེད་ཟེར་ནས་དེ་ཡོང་བསྡད་ཀྱི་འདུག་བདེ་འབྱུང་སྤྱིར་བཏང་ང་ཚོ་གི་མངོན་བརྗོད་དེ་ཚོའི་ནང་ལོགས་ལ། བདེ་འབྱུང་ལབ་ན་ཁོ་དབང་ཕྱུག་གི་ད་མིང་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་དེ་ན་རྗེ་བདག་ཉིད་ཆེན་པོའི་དྲང་ངེས་ལེགས་བཤད་སྙིང་པོའི་མཆོད་བརྗོད་ནང་ལོགས་ལ་འདི་འདྲས་གསལ་བསྡད་ཡོད། བདེ་འབྱུང་སྟེང་ན་བཞོན་དང་གསེར་གྱི་རྔ། ལུས་མེད་རྟ་ཕོ་ཐག་གིས་བཏོག་ལ་སོགས་ཟེར་ནས་རེད། འདི་མར་གསུངས་དུས་ཙམ་པ་ལ་ད་འདིའི་ནང་ལོགས་ནས་ཨ་ནི་བདེ་འབྱུང་སྟེང་ན་བཞོན་ལས་བདེ་འབྱུང་འདི་ཨ་ནི་དབང་ཕྱུག་ལ་ཡོངས་གྲགས་ཀྱི་ད་འགྲེལ་བཤད་བསྐྱོན་གནང་གི་ཡོད་རེད་བ་ལགས། དེ་བྱེད་དུས་ཙམ་པ་སྐབས་འདི་ཡང་ད་བདེ་འབྱུང་ལབ་དེ་ཨ་ནི་དབང་ཕྱུག་གི་མིང་རྣམ་གྲངས་ཡིན་པ། དབང་ཕྱུག་ལ་གོ་དགོས་ཡ། དེ་བྱེད་དུས་ཙམ་པ་དབང་ཕྱུག་གིས་འཛིན་པའི་གནས་རེད་ཟེར་ནས་འོ་འདི་ག་རེ་ཟེར། གསལ་བསྡད་ཀྱི་འདུག་ཐུའུ་བཀྭན་དང་འབྲུག་པ་ཀུན་མཁྱེན་པདྨ་གི་དུས་འཁོར་དེ་ཚོའི་ནང་ལོགས་ལ་དབང་ཕྱུག་འཛིན་པའི་གནས་རེད་ཟེར་ནས་འདི་གསལ་ཡོང་འདུག་དེ་བྱེད་དུས་ཙམ་པ་ལ་ད་གང་ལྟར་ཀྱང་དེ་འདྲ་ཤམ་བྷ་ལ་ལབ་དེ་ག་རེ་ཟེར་རེད། དོན་དེ་འདྲ་ལ་འཇུག་གི་ཡོད་པ་ཡིན་ན་ངོ་ཐོག་དེ་ཤམ་བྷ་ལ་ལབ་དེ་ཨ་ནི་ཁོ་གང་ཟག་ཅིག་གི་མིང་རེད། ཤཱཀྱའི་རིགས་ཀྱི་ཤམ་བྷ་ཀ་ལབ་དེ། དེ་གི་མིང་རེད། ཤཱཀྱའི་རིགས་ཀྱི་ཤམ་བྷ་ཀ་ལབ་དེ། འོ་དེ་གི་ད་མིང་ནས་ཨ་ནི་ཕར་ཤམ་བྷ་ལ་ཡུལ་ལ་ཕར་ཐོགས་པ་ཞིག་རེད་འདུག་བ། འོ་དེ་རེད། ཡང་ཤམ་བྷ་ལ་ལབ་དེ་ད་འོ་ན་ཤམ་བྷ་ལ་ལབ་དུས་ཙམ་པ་ད་རྒྱ་ཆེན་པོ་ཞེ་པོ་ཅིག་རེད་བ། ཡུལ་རྒྱ་ཆེན་པོ་ཞེ་པོ་ཅིག་རེད། དེ་ཆ་ཚང་ལ་དང་པོ་ནས་ཐོགས་པ་ཅིག་རེད་པས་ཟེར་ན་དེ་ཆགས་བསྡད་ཀྱི་མི་འདུག་སྤྱིར་བཏང་ཆ་ཚང་ཆགས་ཀྱི་མ་རེད་བ་ཁོ། དང་པོ་ཁོ་གང་ཟག་དེ་ག་རེ་ཟེར་རེད། ས་གནས་དེ་ལ་སླེབས། ཨ་ནི་ས་གནས་དེ་ནས་ཁོ་གང་ཟག་དེའི་མིང་དེ་ནས་ས་གནས་དེ་ཐོགས་པ་ན་ཨ་ནི་རིམ་བཞིན་ཕར་རྒྱ་སྐྱེད་འགྲོ་བ་རེད་མ་གཏོགས་ཅི། དང་པོ་རང་ནས་ཁོ་མིང་དེ་འདྲ་ཅིག་ཁོ་ཁྱོན་ཡོངས་ལ་ཁྱབ་ཀྱི་མ་རེད་བ་ཁོ། ཁོ་བྱུང་རིམ་དབང་དུ་བྱས་པ་ཡིན་ན་ཡང་། དེ་ཡིན་དུས་ཙམ་པ་ལ་དེའི་སྐོར་དེ་འདྲ་དེ་འཇུ་མི་ཕམ་གྱི་ དུས་འཁོར་འགྲེལ་པ་ཅིག་ཡོད་རེད། དེ་གི་ཁམས་གླིང་ནང་ལོགས་ལ་ཁམས་གླིང་ནང་ལོགས་ལ་ག་རེ་གསལ་བསྡད་ཡོད་ཟེར་ན། ཨ་ནི་འགྲེལ་ཆེན་དྲི་མེད་འོད་ནང་ལོགས་ལ་ཨ་ནི་བཀའ་མང་པོ་ཞིག་ལ་ལན་གྲངས་མང་པོ་ལ་ཨ་ནི་ག་རེ་ཟེར་རེད། ཤམ་བྷ་ལ་ལ་སོགས་པའི་ཡུལ་96་གསལ་གྱི་འདུག་ཤམ་བྷ་ལ་ལ་སོགས་པའི་ཡུལ་96་གསལ་གྱི་འདུག་འོ་འདི་ཡིན་དུས་ཙམ་པ་ད་ག་རེ་ཟེར་རེད། ཤམ་བྷ་ལ་ལབ་དེ་ཨ་ནི་ཀ་ལ་ཤའི་དུམ་བུ་དང་ཨ་ནི་དབུས་ཀྱི་ཕོ་བྲང་ཀ་ལ་བ་ལ། ཨ་ནི་དེ་ལ་མིང་ཐོག་མ་ཐོགས། དེ་ནས་ད་བྱེ་བྲག་གི་མིང་ཕར་སྤྱི་ལ་ཐོགས་པ་ཞིག་རེད་ཟེར་ནས་ད། འཇུ་མི་ཕམ་གྱི་དུས་འཁོར་ཁམས་གླིང་ནང་ལོགས་ན་འགྲེལ་བཤད་འདི་བསྐྱོན་ཡོད་རེད། རེད་བ། འགྲེལ་ཆེན་དྲི་མེད་འོད་ནང་ལོགས་ལ་ཤམ་བྷ་ལ་ཟེར་ལབ་དུས་ཙམ་པ་འགྲེལ་ཆེན་དྲི་མེད་འོད་ནང་ལོགས་ལ་ཨ་ནི་ག་རེ་གསལ་ཁ་བཏོད་ཡོད་རེད་ཟེར་ན་ཡང་སེ་ཡང་སེ། ཨ་ནི་ཤམ་བྷ་ལ་ལ་སོགས་པའི་ཡུལ་96་དེ་གསལ་གྱི་འདུག་རེད་བ། ཤམ་བྷ་ལ་ལ་སོགས་པའི་ཡུལ་96་ཟེར་ལབ་དུས་ཙམ་པ་ད་ཡུལ་96་དེ་ཡང་ཤམ་བྷ་ལའི་ཁོངས་གཏོགས་རེད། ཤམ་བྷ་ལའི་ཁྱབ་ཁོངས་རེད། ཨོ། སྤྱིར་བཏང་ད་གལ་སྲིད་ད་ཤམ་བྷ་ལ་ཁྱོན་ཡོངས་ལ་ད་ཤམ་བྷ་ལ་སྐབས་དེ་ནས་ཐོགས་ཡོད་ན། ཨ་ནི་ཤམ་བྷ་ལ་ལ་ཡུལ་96་ཟེར་གོ་ཁ་ཁ་ཆེ་བ་མི་འདུག་བ། རེད་བ་ཡ། དཔེ་རང་ཆ་བཞག་པ་ཡིན་ན། ད་ཀང་ར་རྫོང་དེ་རྡ་རམ་སའི་ནང་ལོགས་ལ་གོ་ཧི་མ་ཅལ་གྱི་ནང་ལོགས་ལ་ད། ཧི་མ་ཅལ་གྱི་ཁྱབ་ཁོངས་ཅིག་རེད་བ། རེད་བ་ཡ། ད་ཀང་ར་རྫོང་དེ་ཧི་མ་ཅལ་གྱི་ཁྱབ་ཁོངས་ནང་ཚུད་ཀྱི་མེད་ན། ཨ་ནི་ཧི་མ་ཅལ་ལ་སོགས་པའི་ཀང་ར་རྫོང་ཟེར། དེ་འདྲ་ལབ་དགོས་ཀྱི་ཡོད་རེད་བ། ད་ཀང་ར་རྫོང་དེ་ལ་ཧི་མ་ཅལ་གྱི་ཁྱབ་ཁོངས་ཚུད་ཀྱི་ཡོད་ན། ཨ་ནི་ཀོ་ཧི་མ་ཅལ་ཟེར་ལབ་དུས་ཙམ་པ་ལ་ད་ཀོ་ཀང་ར་རྫོང་འདི་ནང་ད་ཚུད་ཡོད་པ་རེད་བ། རེད་བ། ཧི་མ་ཅལ་ལ་སོགས་པའི་ཀང་ར་རྫོང་ཟེར་ཀོ་མིང་ཟུར་དུ་ཀོ་ཀང་རའི་རྫོང་གི་མིང་དེ་ཨ་ནི་ཧི་མ་ཅལ་གྱི་ནང་ལ་འབུར་བཏོན་དགོས་མ་རེད་བ། རེད་བ་ཡ། དེ་ནང་བཞིན་གྱི་ད་སྐབས་དུས་ཙམ་པ་ཤམ་བྷ་ལ་ལབ་དེ་ཤམ་བྷ་ལའི་ཡུལ་96་ལ་སོགས་པ་དེ་ཚོ་ལ་ཁྱབ་པའི་སྤྱི་མིང་ཅིག་ཡིན་པ་ཡིན་ན། ཨ་ནི་ཁོ་ཤམ་བྷ་ལ་གཅིག་པོ་ལབ་པ་ཡིན་ན་ད་དེ་ནང་ད་ཡུལ་96་ཚུད་ཀྱི་རེད་བ། བྱས་ཙང་ད་འཇུ་མི་ཕམ་གྱི་དྲི་བ་དེ་ག་རེ་ཟེར་ན། བྱས་ཙང་འགྲེལ་པའི་ནང་ལོགས་ལ་ཨ་ནི་ཤམ་བྷ་ལ་ལ་སོགས་པའི་ཤམ་བྷ་ལ་ལ་སོགས་པའི་ཡུལ་96་ཟེར་གྱི་འདུག་འོ་དེ་བྱེད་དུས་ཙམ་པ་ལ་སྐབས་དེ་དུས་ཙམ་པ་ཤམ་བྷ་ལ་ལབ་དེ་ཕོ་བྲང་ཀ་པཱ་ལ་གི་མིང་རེད་ཤག་དེ་ནས་ཨ་ནི་རིམ་བཞིན་ཕར་ཡུལ་96་ལ་སོགས་པ་ཐོགས་པ་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ལ་ཁོ་དེ་བྱེ་བྲག་གི་མིང་སྤྱི་ལ་ཐོགས་པ་ཅིག་བྱེ་བྲག་གི་མིང་སྤྱི་ལ་ཐོགས་པ་ཞིག་ཀྱང་ཡིན་སྲིད་ཟེར་ནས་ད་ཁོ་རང་གིས་གང་ལྟར་ཀྱང་གོང་གི་སྒྲུབ་བྱེད་དེ་ལ་བརྟེན་བྱས་ཨ་ནི་མཐའ་སྡོམ་དེ་བསྐྱོན་ཡོད་རེད། རེད་བ། དེ་བྱེད་དུས་ཙམ་པ་ལ་ཁོ་སྤྱི་བཏང་གི་ཁོ་བྱུང་རིམ་དབང་དུ་བཏང་པ་ཡིན་ན་ཡང་ཁོ་ཐོག་མ་དེ་གང་ཟག་མིང་ནས་ཕར་ཤམ་བྷ་ལ་བྱུང་དུས་ཙམ་པ་ལ་ཨ་ནི་ཁོ་མིང་དེ་ལམ་སང་ཕར་ཤམ་བྷ་ལ་ཁྱོན་ཡོངས་ལ་ཁོ་ཁྱབ་སྲིད་ཀྱི་མ་རེད། རེད་བ། དེ་བྱེད་དུས་ཙམ་པ་བྱུང་བ་རིག་པའི་དབང་དུ་བཏང་བ་བྱུང་རིམ་དབང་དུ་བཏང་པ་ཡིན་ན་ཡང་ཨ་ནི་བྱེ་བྲག་གི་མིང་ནས་ཨ་ནི་སྤྱི་ལ་ཐོགས་པ་དེ་ཡིན་པ་དེ་གསལ་པོ་ཞིག་འདུག་རང་བཞིན་གྱིས་ཆགས་བསྡད་ཀྱི་འདུག་ད་གོང་དུ་དེ་འདྲ་ཀ་ལ་པ་ལ་ཅིག་འགྲོ་སོང་། ད་ཀ་ལ་པ་ལ་དེ་ཤམ་བྷ་ལ་གི་དབུས་ཀྱི་ཕོ་བྲང་དེ་རེད། ཕོ་བྲང་དེའི་ནང་ལོགས་ལ་ཆོས་རྒྱལ་ཟླ་བ་བཟང་པོ་ལ་སོགས་པ་ཆོས་རྒྱལ་ཨ་ནི་ཆོས་རྒྱལ་དང་རིགས་ལྡན་དེ་ཚོ་ད་བཞུགས་ས་དེ་རེད། ཁོང་ཚོ་གི་ད་དུས་འཁོར་ཆོས་སྟོན་གནང་ས་དེ་རེད། འདི་ཆགས་བསྡད་ཡོད་རེད། ཕོ་བྲང་ཀ་ལ་པ་དེ། ཨ་ནི་ད་ཀ་ལ་པ་དེ་མདུན་དེ་ལ་ཨ་ནི་ཆོས་རྒྱལ་ཟླ་བ་བཟང་པོ་གིས་བཞེངས་པའི་དུས་འཁོར་དཀྱིལ་འཁོར་ཨ་ནི་འདུག་སེ་ཆགས་བསྡད་ཡོད་རེད། དེ་འདྲའི་ཀ་པཱ་ལ་ག་ལ་སོགས་རེད། ཀ་པཱ་ལ་ལབ་དེ། ད་ཀ་པཱ་ལ་ལབ་དེ་སྤྱིར་བཏང་སཾ་སྐྲྀཏ་ཀྱི་མིང་རེད་དོ། ཀ་པཱ་ལ་ལབ་དེ། ཀ་པཱ་ལ་ལབ་དེ་བོད་སྐད་དུ་ག་རེ་ཞུ་རེད། བོད་སྐད་དུ་བསྒྱུར་བ་ཡིན་ན་ཨ་ནི་ཆ་བསགས་པ་དང་རྒྱན། རྨ་བྱའི་མདོངས། དེ་འདྲ་ལ་འཇུག་གི་འདུག་བ། རེད་བ། ཀ་པཱ་ལ་ལབ་དེ། དེ་བྱེད་དུས་ཙམ་པ་ལ། བྱས་ཙང་དེ་ག་རེ་ཤེས་དགོས་རེད་ཟེར་ན། ཀ་པཱ་ལ་ལབ་དེ་ཆ་བསགས་པ། རིན་པོ་ཆེའི་རྒྱན་སྣ་ཚོགས་ཀྱིས་ལེགས་པའི་ཆ་ཐམས་ཅད་བསགས་པ་ལ་བརྟེན་ནས་ཁོ་བཞེངས་པ་སོང་ཙང་དེ་བྱས་ནས་ཀ་པཱ་ལ་རྨ་བྱའི་མདོངས་ནང་བཞིན་མཛེས་པ་མཛེས་པོ་ཞེ་པོ་ཅིག་ཡོད་པ། འོ་བྱས་ཙང་ཀ་པཱ་ལ། ཀ་པཱ་ལ་ལབ་དེ་བོད་སྐད་དུ་བསྒྱུར་བ་ཡིན་ན་ཆ་བསགས་པ་ལབ་དེ། སྤྱིར་བཏང་དེ་ལ་གོ་བ་མང་པོ་འདུག་བ། རྒྱན་ལ་འཇུག་གི་འདུག་བ། རྨ་བྱའི་མདོངས་ལ་འཇུག་གི་འདུག་བ། ཆ་བསགས་པ་ཡིན་ན་སྐབས་དུས་ཙམ་པ་ད་ཆ་བསགས་པ་ལ་བསྒྱུར་བ། ཆ་བསགས་པ་ལ། ཨ་ནི་ག་རེ་ཟེར་རེད་ད་དེ། ས་སྐྱ་གི་ཨ་མའི་ཞབས། ངག་དབང་ཀུན་དགའ་བསོད་ནམས་ཀྱི་དུས་འཁོར་གྱི་ཆོས་འབྱུང་ཅིག་ཡོད་རེད། འདིའི་ནང་ལོགས་ལ་ ཨ་ནི་ཆ་བསགས་པ་ལ་གོ་གི་རེད་ཟེར་འདི་གསུངས་ཡོད་རེད། ད་ཆ་བསགས་པ་ཟེར་ལབ་ཙམ་པ་རིན་པོ་ཆེའི་རྒྱན་སྣ་ཚོགས་པའི་ད་ལེགས་པའི་ཆ་བསགས་པ་ལ་བརྟེན་ནས་གྲུབ་པ། ཕོ་བྲང་ཀ་པཱ་ལ་ལས་དེ་རེད་བ། ཆ་སྣ་ཚོགས་ཀྱིས་བརྒྱན་པ། དེ་ཡིན་ཙམ་པ་ཆ་བསགས་པ། ཀ་ལཱ་པ་ལས་དེ། བྱས་ཙང་ན་ཀ་ལཱ་པ་ལས་དེ། དགེ་འདུན་ཆོས་འཕེལ་གྱི་ཇི་ལྟར་གཏམ་རྒྱུད་ཟེར་སྟངས་ནང་ལོགས་ལ། ཨ་ནི་ཤམྦྷ་ལ་ལས་དེ། ཕྱི་རོལ་མུ་སྟེགས་པའི་གི་གཞུང་ལ་བརྟེན་བྱས། རྒྱ་གར་ནང་ལ་ཡོད་པ་ངོས་འཛིན་བྱས་ཡོད་རེད། ཤམྦྷ་དྷ་མ་ལས་དེ། ཤམྦྷ་དྷ་མ་ལས་དེ་ངོས་འཛིན་གནང་ཡོད་རེད། ཡང་ཤམྦྷ་ལའི་དབུས་ཀྱི་གྲོང་ཁྱེར་རྒྱལ་པོའི་ཕོ་བྲང་དེ་ཀ་ལཱ་པ་ལས་དེ་ཡང་བོད་ན་ཡོད་པ་ངོས་འཛིན་བྱས་ཡོད་རེད། གཏམ་རྒྱུད་ཟེར་སྟངས་ནང་ལོགས་ལ། ད་དེ་ཏག་ཏག་ཅིག་བསྡད་དགོས་ཡོད་མ་རེད། མ་བསྡད་རྒྱུ་མཚན་དེ། ད་ངས་རྗེས་ཀྱི་རིམ་པའི་ནང་ལོགས་ལ་ཤམྦྷ་ལ་ངོས་འཛིན་བྱེད་སྟངས་ག་བ་ཡོད་མེད་ངོས་འཛིན་བྱེད་སྟངས་སྐོར་དེ་ལ། སྐབས་དུས་ཙམ་པ་ཞུས་ཆོག་དྲན་འདུག་ཤེའོ་གཏམ་རྒྱུད་ཟེར་སྟངས་ནང་ལ་ཤམྦྷ་ལ་དང་ཀ་པཱ་ལ་གཉིས་དེ། ཨ་ནི་ཤར་ནུབ་ཀྱི་དེ་འདྲས་ཀྱི་ད་ཁྱད་པར་ཞིག་ཏུ་བཟོས་བཞག་པ་རེད། ཀ་པཱ་ལ་ལས་དེ་བོད་ནང་ལ་ཡོད་པ་དང་། ཤམྦྷ་ལ་ལས་དེ་རྒྱ་གར་ནང་ཡོད་པ་ཞིག་འདི་བྱེད་དུས་ཙམ་པར་ཁོ། མི་དང་མ་སོང་ན་མིའི་མགོ་དེ་བོད་ན་བྱས། མིའི་གཟུགས་པོ་དེ་རྒྱ་གར་ན་ཡོད་པ་ཞིག་དེ་འདྲ་ཞིག་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ད་དེ་ཁོ་ཏག་ཏག་བསྡད་ཡོད་མ་རེད་བ། འདི་གཅིག་རེད། བྱས་ཙང་ད་ཀ་པཱ་ལ་ལས་དེ། ཤམྦྷ་ལ་ལས་དེ་སྤྱིར་བཏང་དེ་རེད། ས་པདྨ་འདབ་བརྒྱད་ཀྱི། མེ་ཏོག་པདྨ་འདབ་བརྒྱད་ཀྱི་རྣམ་པ་འདྲ་བོ་ཞིག་རེད་བ། འདི་ཡང་མཐའ་ཐམས་ཅད་ད་གངས་རིས་བསྐོར་ཡོད་པ་ཞིག་ཨ་ནི་ད་དབུས་སུ་པདྨ་འདབ་བརྒྱད་རྣམ་པ་ལ། ཨ་ནི་དེ་འདྲའི་གི་པདྨའི་འདབ་མ་རེ་རེའི་ནང་ལོགས་ལ་ཨ་ནི་གྲོང་བྱེ་བ། ག་རེ་ཟེར་རེད། རྒྱལ་ཕྲན་12་12་ཡོད་པ། པདྨ་འདབ་བརྒྱད་རེ་རེའི་ནང་ལོགས་ལ། རྒྱལ་ཕྲན་རེ་རེའི་ནང་ལོགས་ལ་ཨ་ནི་ད་མངའ་འབངས་བྱེ་བ་རེ་རེ་ཡོད་པ། ད་གང་ལྟར་ཀྱང་ས་པདྨ་འདབ་བརྒྱད་རེ་རེའི་ནང་ལོགས་ལ་ཨ་ནི་མངའ་འབངས་བྱེ་བ་12་རེ་དང་རྒྱལ་ཕྲན་12་ཡོད་པ། རྒྱལ་ཕྲན་རེ་རེ་ལ་རྒྱལ་པོ་རེ་རེ་ཡོད་པ། དེ་དང་ད་དེ་འདྲའི་གི་ད་ས་པདྨ་འདབ་བརྒྱད་རེ་རེ་ལ་རྒྱལ་ཕྲན་12་ཡོད་དེ་12་བྱས་པ་ཨ་ནི་བརྒྱད་ལ་ད་96་ཆགས་ཀྱི་འདུག་བ། བྱས་ཙང་གང་དེ་ལ་ཡུལ་96། ད་ལྟ་གོང་དུ་ཡུལ་96་རེ་རེ་ས་ཡ་ས། འོ་དེ་96་རེ་དེ་ཤམྦྷ་ལ་གི་རྒྱལ་ཕྲན་དེ་ཆགས་ཀྱི་ཡོད་རེད། ཕོ་བྲང་ཀ་པཱ་ལའི་མཐའ་འཁོར་ལ་ཡོད་པའི་ས་པདྨ་འདབ་བརྒྱད་ཀྱི་རྣམ་པ་ལ་ཡོད་པའི་ཨ་ནི་རྒྱལ་ཕྲན་དེ་ཚོ་ཆགས་ཀྱི་ཡོད་རེད། བྱས་ཙང་ད་ཤམྦྷ་ལ་དེ་རྒྱ་ཆེན་པོ་ཞེ་པོ་ཅིག་རེད་བ། ས་པདྨ་འདབ་བརྒྱད་རེ་རེ་ལ་ཨ་ནི་ད་རྒྱལ་ཕྲན་12་12། ད་རྒྱལ་ཕྲན་རེ་ན་ད་མངའ་འབངས་བྱེ་བ་གཅིག་རེ་འདུག་ཡོད་དུས་ཙམ་པ་ལ་ཁོ་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་བ། དེ་བྱེད་དུས་ཙམ་པ་ལ་ཁོ་ག་རེ་ཟེར་རེད། ཆུང་ཆུང་འདྲ་བོ་ཞིག་ཁོ་མིན་པ་རེད། རྒྱ་ཆེན་པོ་ཞེ་པོ་ཅིག་བྱས་ཙང་ད་ཨ་ནི་དེ་འདྲའི་གི་ད་ས་པདྨ་འདབ་བརྒྱད་ཀྱི་དབུས་ན་ཨ་ནི་ཁོ་འདབ་བརྒྱད་དེ་གི་དབུས་ན་ཨ་ནི་ཡ་གངས་རི། གངས་རི་མཐོན་པོ་ཞེ་པོ་ཅིག་གངས་རི་དེ་རྩེ་མོ་དེ་ཕར་ཁོད་ཡངས་པོ་ཞེ་པོ་ཅིག་ཁོད་ཡངས་པོ་ཅིག་རེད་བ། དེའི་དབུས་ན་ད་ཕོ་བྲང་ཀ་པཱ་ལ་ལས་དེ་རིན་པོ་ཆེ་སྣ་ཚོགས་ཀྱིས་གྲུབ་པ། དེའི་མཐའ་འཁོར་ལ་ད་མངའ་འབངས་བྱེ་བ་གཅིག་ཡོད་པ། དེའི་མདུན་ན་ཨ་ནི་ཆོས་རྒྱལ་ཟླ་བ་བཟང་པོ་གིས་བཞེངས་པའི་ཨ་ནི་ག་རེ་ཟེར་རེད། དེ་འདྲ་དུས་འཁོར་དཀྱིལ་འཁོར་བློས་བསླངས་བཞུགས་ཡོད་པ། འོ་དེ་འདྲ་ཞིག་རེད། བྱས་ཙང་ད་དེའི་ནང་ལོགས་ལ་ཨ་ནི་དུས་འཁོར་གྱི་ད་བསྟན་པ། དུས་འཁོར་གྱི་ད་གསུང་ཆོས་གནང་ཡས་ལ་སོགས་པ་ད་གང་ལྟར་ཀྱང་། ཡུལ་96་ལ་སོགས་པ་མཚམས་ཀྱི་ད་དུས་འཁོར་གྱི། སྤྱིར་བཏང་གི་ད་དེའི་ནང་ཐེག་པ་ཆེན་པོའི་ཆོས་འདུག་ལྷག་པར་དུ་རྗེ་བདག་ཉིད་ཆེན་པོའི་གཞུང་དེ་ཚོ་ད་མཁའ་འགྲོ་མའི་དབོར་བྱས་འདུག་ཡོད་པར་དུ་གསུང་གི་ཡོད་རེད་ལ། དེ་ཚོ་ཚང་མ་ཡུལ་96་ཐམས་ཅད་ལ་དུས་འཁོར་ཆོས་འདུག་ད་ཉམས་ལེན་གནང་གི་ཡོད་པ། འོ་དེ་འདྲས་གསུང་གི་ཡོད་རེད། བྱས་ཙང་ད་ཀ་པཱ་ལ་ལས་དེ་གོང་དུ་ཞུས་པའི་ཕོ་བྲང་ཀ་པཱ་ལ་ལས་དེ། ཨ་ནི་ཤམྦྷ་ལའི་དབུས་ཀྱི་ཕོ་བྲང་དེ། ཆོས་རྒྱལ་དང་རིགས་ལྡན་ཚོ་བཞུགས་ས། འོ་དེ་འདུག་སེ་ཆགས་ཀྱི་ཡོད་རེད། བྱས་ཙང་ད་ཐོག་མ་དེ་ཨ་ནི་ཡུལ་ཕོ་བྲང་ཀ་པཱ་ལ་ལ་ཤམྦྷ་ལ་ལས་ཐོགས། དེ་ནས་ཨ་ནི་མཐའ་འཁོར་དེ་ཚོ་ལ་རིམ་པས་ཕར་ཨ་ནི་བྱེ་བྲག་གི་མིང་སྤྱི་ལ་ཕར་ཁྱབ་པའི་ཚུལ་དུ་བྱས་བྱས་ཨ་ནི་མཐའ་མ་དེ་ཤམྦྷ་ལ་ཟེར་ནས་ད་སྤྱི་མིང་ཞིག་ཏུ་ཆགས། འོ་འདུག་སེ་ཆགས་པའི་རིམ་པ་དེ་འདུག་སེ་རེད་ཟེར་ནས་ད་འཇུ་མི་ཕམ་གྱིས་ཁོ་རང་གིས་འདུག་སེ་ དོགས་གཅོད་དེ་འདྲ་ཞིག་གནང་ཡོད་རེད། འདི་རེད། ད་བྱེད་དུས་ཙམ་པ་ལ། ད་འདིའི་དྲི་བ་དེ་ག་རེ་རེད་ཟེར་ན། ད་འོ་ན་ཤམ་བྷ་ལ་ལབ་དེ་གང་ཟག་མིང་ནས་བྱུང་བའི་ཤཱཀྱ་ཤམ་བྷ་ཀ་ལབ་རེད་བ། ཤཱཀྱའི་རིགས་ཤམ་བྷ་ཀ་ལབ་དེ། ཨ་ནི་གང་འདྲས་ཤམ་བྷ་ལ་ལ་ཕེབས་རེད་ལབ་ཀྱི་རེད་བ། ད་འདི་སྐབས་སུ་བབ་པའི་གནད་འགག་གི་དྲི་བ་དེ་ཆགས་བསྡད་ཀྱི་འདུག་ད་ཤཱཀྱའི་རིགས་ཤམ་བྷ་ཀ་ལབ་དེ་ལ་ག་རེ་ཟེར་རེད། འགྲེལ་བཤད་རྒྱག་སྟངས་འདྲ་བོ་ཞིག་མི་འདྲ་བ་གཉིས་ཡོང་གི་འདུག་གཅིག་དེ། ཆོས་འབྱུང་གཞན་གང་ནང་ལོགས་ལ། ཨ་ནི་ཤཱཀྱ་ཤམ་བྷ་ཀ་ལབ་དེ། ཨོ་བྱས་ཙང་ད་གང་ལྟར་ཀྱང་གཅིག་དེ་ཆོས་འབྱུང་གཞན་གང་དང་གཅིག་དེ་ད་འདུལ་བ་ལུང་རེད། འདུལ་བ་ལུང་། དེ་ཚོའི་ནང་ལོགས་ལ་ད་ཤཱཀྱ་ཤམ་བྷ་ལབ་དེ་ཤཱཀྱ་ཤམ་བྷ་ཀ་ལབ་དེ་ཨ་ནི་ད་ཤམ་བྷ་ལའི་ཡུལ་ལ་ཨ་ནི་ག་རེ་ཕེབས་མིན་སྐོར་དེ། འགྲེལ་བཤད་ཏོག་ཙམ་མ་འདྲ་བ་ཡོད་རེད། ཡིན་པ་ཡིན་ན་ཡང་གཉིས་ཆར་གྱི་འདོད་པ་དེ་ཤཱཀྱ་ཤམ་བྷ་ཀ་ལས་བྱུང་བ་དེ་ལ་དོགས་པ་ཡོད་མ་རེད། རེད་བ། གཉིས་ཀ་གི་བབས་ས་དེ་ག་རེ་རེད་ཟེར་ན་ཤཱཀྱ་ཤམ་བྷ་ཀ་ལབ་དེ་ཨ་ནི་ཤམ་བྷ་ལ་ཡུལ་ལ་ཕེབས་ནས་དེ་ནས་ཨ་ནི་ག་རེ་ཟེར་རེད། ཤམ་བྷ་ལ་ལས་བྱུང་བ་དེ་ལ་མི་མཐུན་པ་ཡོད་མ་རེད། ཡིན་ནའང་ག་རེ་མི་མཐུན་པ་ཡོད་རེད་ཟེར་ན། ཤཱཀྱ་ཤམ་བྷ་ཀ་ཤམ་བྷ་ལའི་ཡུལ་ལ་ཁོ་འགྲོ་དགོས་རྒྱུ་མཚན་རྒྱབ་ལྗོངས་ཡོད་རེད་བ། འོ་འདི་ལ་ཨ་ནི་མི་མཐུན་པ་ཡོད་རེད། བྱས་ཙང་ད་དང་པོ་དེ་ཡིན་ན་ཆོས་འབྱུང་གང་ཞིག་བཟུང་བྱས་པ་ཡིན་ན། སྤྱིར་བཏང་ཡིན་ན་བུ་སྟོན་རིན་པོ་ཆེ་ཡིས་གོང་དུ་ཞུས་པའི་ཟིན་བྲིས་དེ་ནང་ལོགས་ལ་ཨ་ནི་འདིའི་སྐོར་དེ་ག་རེ་ཟེར་རེད། ཅིག་རྒྱས་པ་རུ་ཞུ་ཡོད་རེད། ཡིན་ན་འདི་ཡིས་ཨ་ནི་སྟག་ཚང་ལོ་ཙཱ་བའི་ནང་ལ་སྟག་ཚང་ལོ་ཙཱ་བའི་དུས་འཁོར་སྤྱི་དོན་ནང་ལ་ཚུར་སྙིང་བསྡུས་འདྲ་བོ་བཟོས་བྱས། འདི་ན་ག་རེ་ཟེར་ཡོད་ཟེར་ན། ཤཱཀྱ་ཤམ་བྷ་ཀ་ལབ་དེ་ནི་ཁོ་རང་རི་དྭགས་རྒྱག་པ་འགྲོ་རེད། ཁོ་རང་རི་དྭགས་རྒྱག་པ་འགྲོ་དུས་ཙམ་པ་ལ་ཨ་ནི་སྡིག་ཅན་འཕགས་སྐྱེས་པོ་ལ། སྡིག་ཅན་འཕགས་སྐྱེས་པོ་དེ་ཨ་ནི་ཤཱཀྱ་བདུན་ཁྲི་བསད་པ་རེད། བྱས་ཙང་ཤཱཀྱ་ཤམ་བྷ་ཀ་ལབ་དེ་ཁོ་རང་ད་རི་ལ་རྔོན་པ་རྒྱག་འགྲོ་དུས་ཙམ་པ་ལ་ཨ་ནི་འཕགས་སྐྱེས་པོ་ཡིས་ཨ་ནི་ཤཱཀྱ་རྣམས་གསོད་དུས་ཙམ་པ་ལ་ཁོ་རང་ཨ་ནི་ག་རེ་ཟེར་རེད། རླུང་རྟ་རུ་བསྒྱུར་བྱས་ཁོ་རང་ཐེབས་ཡོང་མ་རེད། ཨ་ནི་ཚུར་སླེབས་བྱས་ཨ་ནི་ཁོ་གིས་ད་དགྲ་ཤ་ལེན་ག་འགྲོ་དུས་ཙམ་པ་ལ་ཨ་ནི་བཅོམ་ལྡན་འདས་ཀྱིས་ཨ་ནི་ག་རེ་ཟེར་རེད། ཤཱཀྱ་རྣམས་ཀྱིས་ཨ་ནི་མྱོང་བར་ངེས་པ་དང་སྡིག་ཅན་འཕགས་སྐྱེས་པོས་ཨ་ནི་བྱེད་པར་ངེས་པ་དེ་ཨ་ནི་ག་རེ་ཟེར་རེད་ད། ལས་ཀྱི་དེ་འདྲའི་བསགས་ཡོང་དུས་ཙམ་པ་ལ་ཨ་ནི་ཟློག་ཐབས་བྱས་ཀྱང་ཨ་ནི་ག་རེ་ཟེར་རེད་ད། ཟློག་ཐབས་དུ་མ་བྱས་ཀྱང་ཨ་ནི་ཟློག་ཐུབ་པ་མ་བྱུང་། དེ་ལས་ཁྱེད་རང་ད་སྡིག་པའི་བསམ་པ་དེ་བས་ཕར་བློས་བཏང་བྱས་ཨ་ནི་བས་ཁྱེད་རང་ཡུལ་གཞན་དག་ལ་རྒྱུགས་ཟེར་ནས་དེ་འདྲའི་བཀའ་སྩལ་རེད་ཟེར་ནས་ད། བྱས་ཙང་དེ་འདྲ་བུ་སྟོན་གྱི་གསུང་དང་སྟག་ཚང་ལོ་ཙཱ་བའི་སྤྱི་དོན་འདི་ཚོའི་ནང་ལོགས་ལ་འདི་གསལ་བསྡད་ཡོད་རེད། སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་ཤཱཀྱ་ཤམ་བྷ་ཀ་ལ་བཀའ་གནང་བྱས་ད་ཁྱེད་རང་ཡུལ་གཞན་དག་ལ་རྒྱུགས། དགྲ་ཤ་ལེན་དགོས་མ་རེད་ཟེར་ནས་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་དེ་ནས་ཨ་ནི་ཤཱཀྱ་ཤམ་བྷ་ཀ་ཤམ་བྷ་ལ་ལ་ཕར་ཕེབས་བྱས། ཨ་ནི་ད་ཡུལ་དེ་ཚོའི་མི་དེ་གིས་ཨ་ནི་ག་རེ་ཟེར་རེད། ཁོ་རང་མཐུ་ནུས་འདྲ་བོ་ཞེ་པོ་ཆེན་པོ་ཡོད་པ་སོང་ཙང་ཨ་ནི་ཅིག་ཁོང་ཚོས་ཀྱི་ད་རྒྱལ་པོ་ལ་མངའ་གསོལ་རེད་ཟེར་ནས་རེད། འདི་གསལ་བསྡད་ཡོད་རེད། བྱས་ཙང་ཆོས་འབྱུང་འདི་ཚོའི་ནང་ལོགས་ལ་བྱས་ཙང་ཁོ་རང་སྟོན་པ་བཅོམ་ལྡན་འདས་ཀྱིས་ད་ཡུལ་གཞན་ལ་རྒྱུགས་ཟེར་ནས་རེད། འོ་འདི་འདྲ་བྱས་མ་བསྡད་ནས་ཨ་ནི་ཤམ་བྷ་ལ་ཕེབས། ཤམ་བྷ་ལའི་ཨ་ནི་བོད་མི་ཚོས་ཀྱི་ད་རྒྱལ་པོ་ལ་མངའ་གསོལ་བྱས། ཨ་ནི་ད་ཤམ་བྷ་ལ་ཡི་དེ་བྱུང་སྟངས་ནི་ཤཱཀྱ་ཤམ་བྷའི་ག་ནས་ཤཱཀྱ་ཤམ་བྷ་གི་རྩ་ནས་ད་ཤམ་བྷ་ལ་ཡི་དེ་བྱུང་སྟངས་དེ་ཁོ་རང་གི་ཡུལ་དེ་ཨ་ནི་དབང་བསྒྱུར་བྱས་པ་སོང་ཙང་ཨ་ནི་དེ་ནས་ད་ཁོ་རང་གི་མིང་ནས་ཕར་ཡུལ་ལ་ཕར་ཐོགས་བྱས་ཤམ་བྷ་ལ་ཡི་དེ་བྱུང་སྟངས་ནི་འདུག་སེ་རེད་ཟེར་ནས་འགྲེལ་བཤད་འདི་སྐྱོན་གྱི་ཡོད་རེད། ད་ཡང་གཞན་དག་དེ་ནི་ད་དེ་ག་རེ་གསུངས་ཟེར་ན། དེ་ད་མཁས་མཆོག་གཞན་ཕན་དབང་པོའི་དུས་འཁོར་སྤྱི་བཤད་མཁས་པའི་མགུལ་རྒྱན་ལས་བརྗོད་རེད། དེའི་ནང་ན་ཨ་ནི་འདུལ་བ་ལུང་ལས་གསུངས་པ་དེ་ཁུངས་སུ་བྱས་བྱས་འདུག་སེ་དྲངས་ཡོད་རེད། ག་རེ་ཟེར་རེད། དེའི་ནང་ལོགས་ལ་ག་རེ་ཟེར་ཡོད་ཟེར་ན། ཤཱཀྱ་ཤམ་བྷ་ཀ་ལ་དེ། ཤཱཀྱ་ཤམ་བྷ་ཀ་ལ་དེ་ཁོ་རང་གི་སྡིག་ཅན་འཕགས་སྐྱེས་པོ་ལ་ད་ཡང་ངོ་རྒོལ་བྱས་ན་ད། སྡིག་ཅན་འཕགས་སྐྱེས་པོས་ད་ཤཱཀྱ་བདུན་ཁྲི་བསད་པ་སོང་ཙང་། ད་དེ་འདྲ་འདུལ་བ་ལུང་ནང་ན་བདུན་ཁྲི་བསད་གསུང་གི་ཡོད་མ་རེད། དེ་ན་ཁྲི་དྲུག་ཤཱཀྱ་དྲུག་ཁྲི་ཟེར་གྱི་ཡོད་རེད། བྱས་ཙང་དེ་ན་ཡང་ཁ་གྲངས་ལ་དེ་ཚོ་ཁྱད་པར་ཡོད་རེད། དེ་ན་དེ་གོང་དུ་ཞུས་པའི་ཆོས་འབྱུང་དེ་ཚོ་བཤད་པ་ན་ཤཱཀྱ་བདུན་ཁྲི་བསད་པར་གསལ་བསྡད་ཡོད་རེད། འདུལ་བ་ལུང་གཞི་བཟུང་བྱས་པ་ཡིན་ན་ ཤཱཀྱ་དྲུག་ཁྲི་བསད་པ་རེད་ཟེར། འདི་ཡང་ཁ་གྲངས་ལ་དུས་སུ་མ་སྐྱེས་པ་མ་དུས་མ་ཡོད་རེད། ཨ་ནི་བྱས་ཙང་ད་འདི་ནང་ལ་ག་རེ་ཟེར་ན། ཤཱཀྱ་ཤམ་པ་གིས་སྡིག་ཅན་འཕགས་སྐྱེས་པོ་ལ་ཕར་ད་རྒོལ་ལན་དེ་འདྲའི་ཕར་སློག་དུས་ཙམ་པ་ལ་ཨ་ནི་ཤཱཀྱ་རྣམས་ཀྱིས་ད་ཁོ་རང་ཤཱཀྱ་རྣམས་ཀྱིས་ག་རེ་ཟེར་ག་རེ་ཁྲིམས་བཅད་རེད་ཟེར་ན། གཞན་ལ་འཚེ་བ་མི་བྱེད་པ་རེད་བ། དེ་ཁྲིམས་བཅད་དུས་ཙམ་པ་ཨ་ནི་ཤཱཀྱ་ཤམ་པ་ཀ་གིས་དེ་སྡིག་ཅན་འཕགས་སྐྱེས་པོ་ལ་ད་རྒོལ་ལན་སློག་དུས་ཙམ་པ་ཨ་ནི་ཤཱཀྱ་རྣམས་ཀྱིས་ཕར་ཕུད་རེད་ཟེར་ནོ། འོ་དེ་བྱས་ཨ་ནི་ཕུད་བྱས་ཨ་ནི་ཁོ་རང་ཤམ་བྷ་ལ་སླེབས་བྱས་ཕ་གིའི་རྒྱལ་པོ་ཆགས་ཚུལ་འདི་གསལ་གོ་རེད། འདི་གསལ་གོ་རེད་དོ་རུང་ན། བྱས་ཙང་ད་གཞུང་འདི་གཉིས་ནང་ལ་ཤཱཀྱ་ཤམ་པ་ཀ་དེ་ཡིན། ཨ་ནི་ཤམ་བྷ་ལ་ལ་སླེབས་ཚུལ་དང་སླེབས་པའི་རྒྱབ་ལྗོངས་ལ་མི་མཐུན་པ་དེ་འདྲ་ཡོད་རེད། ད་འོ་ན་འདི་དྲི་བ་དེ་ག་རེ་ཟེར་ན། སྡིག་ཅན་འཕགས་སྐྱེས་པོ་རེད་རོ། སྡིག་ཅན་འཕགས་སྐྱེས་པོ་ལ་སུ་རེད་ལབ་ན། ཁོ་གིས་ཤཱཀྱ་བདུན་ཁྲི་བསད་དགོས་རྒྱུ་མཚན་ག་རེ་རེད་ལབ་ཞུས་རོ། འདི་ཡང་འདི་སུ་གནད་འགག་ཆགས་ཀྱི་མ་རེད་བསམ་གྱི་འདུག་འདི་ལ་དེ་ན་འདུལ་བ་ལུང་ནང་ལོགས་ལ་འདི་གསལ་བོ་རེད། ག་རེ་ཟེར་རེད། སྤྱིར་བཏང་ཤཱཀྱ་ཤམ་པ་ཀ་རེད་དེ་ཁོ་རང་སྟོན་པ་བཅོམ་ལྡན་འདས་སངས་རྒྱས་ནས་ཨ་ནི་ག་རེ་ཟེར་རེད། སངས་རྒྱས་ནས་ཨ་ནི་ཡུན་རིང་པོ་ཞིག་ནས་ཁོ་རང་ད་ཡུལ་གཞན་དག་ཏུ་ཁོ་རང་ག་རེ་ཟེར་རེད་ད། ད་ཡུལ་གཞན་དག་ཏུ་ཕྱིན་ནས་ཡུལ་གཞན་དུ་ཕྱིན་ནས་འདུག་བསྡད་འདུག་ཨ་ནི་ཁོ་རང་སྤྱིར་བཏང་འདི་རེད་ཤག་སྟོན་པ་དང་དགུང་ན་མཉམ་པའི་རྒྱལ་པོ་གསལ་རྒྱལ་ལབ་ཅིག་འདུག་ཁོ་རང་གི་འདི་རེད། རྒྱལ་པོ་གསལ་རྒྱལ་ལབ་དེ་སྡིག་ཅན་འཕགས་སྐྱེས་པོ་སྡིག་ཅན་འཕགས་སྐྱེས་པོ་ལབ་དེ་རྒྱལ་པོ་གསལ་རྒྱལ་གྱི་བུ་རེད་ཤག་རྒྱལ་པོ་གསལ་རྒྱལ་ལབ་དེ་བདག་ཅག་སྟོན་པ་དང་ད་དགུང་ན་མཉམ་པ། ལོ་མཉམ་པ། འདི་འདྲས་ཆགས་བསྡད་ཡོད་འདུག་ད་སྐབས་དེ་དུས་ཙམ་པ་ད་ཁོ་སྤྱི་ཚོགས་ཁོ་རང་གི་ད་རིགས་དང་ཨ་ནི་ད་ཁོ་རྒྱ་གར་ནང་ད་ལྟ་ཡང་ད་དེ་ཤུགས་ཆེན་པོ་ཞེ་པོ་ཅིག་རེད་བ། རེད་བ། རིགས་རུས་དབྱེ་འབྱེད་དེ། ད་གང་ལྟར་དེ་ཚོ་དང་འབྲེལ་བ་ཅིག་རེད། ཨ་ནི་སྐབས་དུས་ཙམ་པ་ད་རྒྱལ་པོ་གསལ་རྒྱལ་ལབ་དེ་ཨ་ནི་ག་རེ་ཟེར་རེད། ཁོ་རང་ནགས་ཁྲོད་ལ་ད་འཆམ་འཆམ་འདུག་སེ་ཕེབས་དུས་ཙམ་པ་ལ་ཨ་ནི་ཤཱཀྱའི་གི་ད་གང་ལྟར་ཁྱིམ་ཚང་ཅིག་གི་གཡོག་མོ་རང་ཞིག་རེད་འདུག་བ། མོ་ཕ་གི་ལ་ཨ་ནི་མེ་ཏོག་འཐུ་དུས་ཙམ་པ་ལ་ཨ་ནི་རྒྱལ་པོ་གསལ་རྒྱལ་གྱིས་མཐོང་བྱས་བུ་མོ་དེ་གཡོག་མོ་དེ་མཐོང་བྱས་ཨ་ཁོ་རང་སེམས་ཆགས། ཨ་ཁོ་རང་ཡང་རྒྱལ་པོ་ལ་མོ་ག་རེ་ཟེར་ཡ་རྒྱལ་ཁང་ལ་ཁྲིད་བྱས་བཙུན་མོ་བྱས། ཨ་ནི་སྡིག་ཅན་འཕགས་སྐྱེས་པོ་སྐྱེས་འདུག་བ། འཕགས་སྐྱེས་པོ་སྐྱེས་བྱས། ད་དེ་སྐྱེས་དུས་ཙམ་པ་ཨ་ནི་སྡིག་ཅན་འཕགས་སྐྱེས་པོ་ལོ་ཆུང་ཆུང་སྐབས་སུ། ཨ་ནི་ད་ག་རེ་ཟེར་གཡོག་མོའི་བུ་མོ་ཟེར་བྱས་ནས་རོ། མཐོང་ཆུང་ཞེ་པོ་ཅིག་བཏང་འདུག་ཤཱཀྱ་ཚོས་རོ། ད་སྐབས་དེ་དུས་ཙམ་པ་ད་ག་རེ་ཟེར་རེད། རྩ་བའི་ད་ཁོ་རྒྱ་གར་ནང་ལ་སྐབས་དེ་དུས་ཙམ་པ་ད་རིགས་རུས་དབྱེ་འབྱེད་དེ་ཤུགས་ཆེན་པོ་ཞེ་པོ་ཅིག་རེད་བ། ཨ་ནི་དེ་བྱེད་དུས་ཙམ་པ་ད་ཤཱཀྱ་རྣམས་ཀྱིས་ཁོ་མཐོང་ཆུང་ཞེ་པོ་ཅིག་བཏང་། འོ་དེ་འདྲ་བྱས་བྱས། ཨ་ནི་ལྷག་པར་དུ་ན་རྒྱལ་པོ་གསལ་རྒྱལ་སྟོན་པའི་དྲུང་ན་ད་མཇལ་ཁ་འགྲོ་དུས་ཙམ་པ་ལ་ཨ་ནི་བས་མ་གི་ཕོ་བྲང་གི་རྒྱལ་སྒོ་བརྒྱབ་བྱས་ཡང་མ་བཏང་། རྒྱལ་ས་འཕྲོག་འོ་དེ་འདྲ་བྱས་བྱས་ཨ་ནི་ད་རྒྱལ་པོ་གསལ་རྒྱལ་ནང་ཁོ་ཚོ་གི་ད་དགྲ་ཤ་ལེན་ཡིན་ལ་འདུག་གྲ་སྒྲིག་བྱེད་དུས་ཙམ་པ་ལ། ཨ་ནི་ད་བདག་ཅག་སྟོན་པའི་གི་ད་དེ་མཁྱེན་ནས་ཨ་ནི་ག་རེ་ཟེར་རེད་ད། ཤཱཀྱ་རྣམས་ཀྱི་ཚེའི་དུས་བྱེད་པར་དགོངས་ནས་ཨ་ནི་ད་བདག་ཅག་སྟོན་པའི་གི་ཡང་ག་རེ་ཟེར་རེད། ཤཱཀྱ་རྣམས་ཆོས་བསྟན་འདུག་ཆོས་བསྟན་ཡང་ལམ་མཐོན་པོར་ཕེབས་བྱས་གང་ལྟར་ཀྱང་། ཤཱཀྱ་རྣམས་ཀྱིས་ད་ག་རེ་ཟེར་རེད། དེའི་སྐབས་སུ་ད་སྡིག་ཅན་ཤཱཀྱ་ཤམ་པ་ཀ་ལབ་དེ་ཡུལ་གཞན་ལ་ཡོད་དུས་ཙམ་པ་ད་བདག་ཅག་སྟོན་པའི་ཆོས་གསུང་ཚུལ་གྱི་ག་རེ་ཟེར་གདུལ་བྱར་གྱུར་མི་འདུག་བ། དེ་མེད་དུས་ཙམ་པ་ལ་ཨ་ནི་ཡ་ད་རྟོགས་པ་ཡ་ག་རེ་ཟེར་མ་རྟོགས་པ་བྱས། གང་ལྟར་ཡང་འདུག་ཤཱཀྱ་ཤམ་པ་ཀ་འདུག་ལྷག་ཡོད་རེད། དེ་བྱེད་དུས་ཙམ་པ་ད་ཁོང་ཚོ་གི་ཤཱཀྱ་གཞན་དག་ཚོ་ཨ་ནི་ད་ལམ་མཐོན་པོར་ཕེབས་བྱས་ཨ་ནི། སྡིག་ཅན་འཕགས་སྐྱེས་པོས་ད་ཚུར་གནོད་པ་བྱས་པ་ཡིན་ན་ཡང་ཨ་ནི་ཞེ་སྡང་མ་སྐྱེས་པ་བྱས་པ་རྩོད་པ་མ་བྱས་པ་བྱས། ཨ་ནི་གལ་སྲིད་ད་ཤཱཀྱའི་ནང་ལོགས་ནས་སུ་གཅིག་གིས་ད་ཨ་ནི་ད་གཞན་དག་ལ་ད་རྩོད་པ་བྱས་པ་ཡིན་ན་ཡང་ཨ་ནི་ད་ཤཱཀྱའི་ནང་ལོགས་ནས་ཕར་བསྐྲད་ལ་སོགས་པ་འདི་འདྲས་ཀྱི་ཁས་ལེན་བྱས། འོ་འདི་འདྲས་ཀྱི་དམ་བཅའ་བྱས་འདུག་དེ་དམ་བཅའ་བྱེད་དུས་ཙམ་པ་ལ་ད་སྡིག་ཅན་འཕགས་སྐྱེས་པོས་ཤཱཀྱ་དེ་ཚོ་ཕར་བསད། ཤཱཀྱ་ད་70,000བསད་རེད་བ། ཨ་ནི་འདི་བྱེད་དུས་ཙམ་པ་ལ་ཨ་ནི་སྡིག་ཅན་འཕགས་སྐྱེས་པོ་ཚུར་ད་ཕྱི་ལོགས་ཡུལ་གཞན་དག་ནས་ཚུར་སླེབས་བྱས། ཨ་ནི་དེ་དུས་ཙམ་པ་ཨ་ནི་སྡིག་ཅན་འཕགས་སྐྱེས་པོས་ད་ཤཱཀྱ་ཤམ་པ་ཀ་གིས་ད་སྡིག་ཅན་འཕགས་སྐྱེས་པོ་ལ་ཕར་དགྲ་ཤ་ལེན་འདེད་བྱེད་དུས་ཙམ་པ་ལ་ཨ་ནི་ད་ཤཱཀྱ་ཚོས་འདི་ཁྲིམས་བཅད་ཡོད་རེད་བ། གཞན་དག་ལ་འཚེ་བ་མི་བྱེད་པ་དེ། ང་ཅི་རེད་ཟེར་ན་ཤཱཀྱ་རྣམས་མི་ད་སྡིག་ཅན་ག་རེ་ཟེར་ཤཱཀྱ་ཤམ་པ་ག་པ་ཕུད་འདུག་འོ་འདི་རེད། བྱས་ཙང་ད་སྡིག་ཅན་འཕགས་སྐྱེས་པོའི་གི་ཤཱཀྱ་དོན་གྲུབ་བསད་དགོས་རྒྱུ་མཚན་དེ་འདི་རེད། རེད་བ། རྒྱབ་ལྗོངས་ཀྱི་ད་ཁོང་ཚོའི་བར་ལ་ད་འགལ་ཟླ་ག་རེ་བྱུང་ཡོད་མེད་དེ། འོ་འདི་རེད། བྱས་ཙང་ད། འོ་དེ་འདྲ་བྱས་བྱས་ད་གང་ལྟར་ཀྱང་སྡིག་ཅན་འཕགས་སྐྱེས་པོ་དེ་གཞུག་ལ་ཨ་ནི་གང་ལྟར་ཀྱང་ད། ཕོ་བྲང་དེ་ད་མེ་སྲེག་འདྲ་བོ་བཏང་བྱས་གང་ལྟར། མེས་ཚིག་བྱས་དུས་སུ་གྲོངས་ཡོད་མཐའ་མ་དེ་སྡིག་ཅན་འཕགས་སྐྱེས་པོ། བྱས་ཙང་ད་གང་ལྟར་ཀྱང་ཤཱཀྱ་ཤམ་པ་ག་ཤམ་བྷ་ལ་གི་ཡུལ་དེ་གི་ད་རྒྱལ་པོ་ཆགས་ཡས་དང་། ཨ་ནི་སྡིག་ཅན་འཕགས་སྐྱེས་པོའི་ཨ་ནི་ཤཱཀྱ་དོན་གྲུབ་བསད་དགོས་རྒྱབ་ལྗོངས་རྒྱུ་མཚན་དེ་གཙོ་བོ་དེ་ད་སྐབས་དུས་ཙམ་པ་ད་ཤཱཀྱ་རྣམས་ཀྱིས་ཨ་ནི་སྡིག་ཅན་འཕགས་སྐྱེས་པོ་ཁོ་རང་ཨ་ནི་ད་གཡོག་མོའི་བུ་མོ་ཡིན་པ་བུ་ཡིན་པ་སོང་ཙང་ཨ་ནི་འདི་ལ་བརྟེན་ནས་མཐོང་ཆུང་བྱས་བྱས་ད་གང་ལྟར་འཁོན་ལན་སློག་པ་དེ་འདུག་ཆགས་བསྡད་ཀྱི་འདུག་བ། བྱས་ཙང་ད་འདུལ་བ་ལུང་ནང་ལ་སྡིག་ཅན་འཕགས་སྐྱེས་པོ་ག་རེ་བྱས་ནས་ད་ཤཱཀྱ་རྣམས་བསད་དགོས་རྒྱུ་མཚན་དེ་འདུལ་བ་ལུང་ནང་འདི་གསལ་བསྡད་ཡོད་རེད། འདི་རེད། བྱས་ཙང་ད་ཡང་འདི་ལ་རྩོད་པ་ཅིག་དེ་ག་རེ་ཡོད་ཟེར་ན། དེ་ན་སྟག་ཚང་ལོ་ཙཱ་བའི་གི་ག་རེ་གསལ་འདུག་ཟེར་ན། དེ་ན་ཤཱཀྱ་ཤམ་པ་ཀ་ལས་ཡོད་ར། ཤམ་བྷ་ལ་ལས་ཤམ་བྷ་ལ་གི་ད་མིང་། ཨ་ནི་གང་ཟག་མིང་ལས་ཨ་ནི་ཕ་ཡུལ་ལ་ཐོགས་ཡས་ཀྱི་དེ་འདྲ་གང་ཟག་ཤཱཀྱ་ཤམ་པ་ཀ་ལས་དེ། ཨ་ནི་སུ་རེད་ཟེར་ལབ་དུས་ཙམ་པ་ལ་འདི་སྟག་ཚང་ལོ་ཙཱ་བའི་ངོས་འཛིན་འདི་བྱས་ཡོད་རེད། ག་རེ་ཟེར་ཡང་ཆོས་རྒྱལ་ཟླ་བ་བཟང་པོ་གི་ད་ཡབ་ཅིག་ཡོད་རེད་བ། ཡབ་ཅིག་རེད་བ། ཉི་མའི་འོད་ལས་དེ། འདི་རེད་ཟེར་ནས་འདི་གསུངས་ཡོད་རེད། ཆོས་རྒྱལ་ཟླ་བ་བཟང་པོ་གི་པཱ་ལགས་དེ། རེད་བ། ཡབ་ཉི་མའི་འོད་ལས་དེ་འདི་རེད་ཟེར་ནས་སྟག་ཚང་ལོ་ཙཱ་བའི་དུས་འཁོར་སྤྱི་དོན་ནང་འདི་ངོས་འཛིན་བྱས་ཡོད་རེད། ད་དེ་འདི་ལ་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱིས་ཤམ་བྷ་ལའི་རྣམ་བཤད་ནང་ལ་དེ་མ་ཡིན་པའི་སྒྲུབ་བྱེད་བཀོད་ཡོད་རེད། དེ་གཅིག་རེད། སྒྲུབ་བྱེད་གཞན་དག་ཅིག་ག་རེ་ཟེར་ན། དེ་འདྲ་ས་སྐྱ་ཨ་མེས་ཞབས་ངག་དབང་ཀུན་དགའ་བསོད་ནམས་ཀྱི་དུས་འཁོར་ཆོས་འབྱུང་ནང་ལ་འདི་གསལ་བོ་རེད། ག་རེ་ཟེར་རེད། ག་རེ་གསལ་བསྡད་ཟེར་ན། དེ་ནང་ལ། ཆོས་རྒྱལ་ཟླ་བ་བཟང་པོའི་གི་སྟོན་པ་ལ་དུས་འཁོར་རྩ་རྒྱུད་ཞུ་དུས་ཙམ་པ་ལ་ཆོས་རྒྱལ་ཟླ་བ་བཟང་པོ་ཁོ་རང་ལོ་99ལོན་པའི་དུས་སྐབས་སུ་རེད་ཟེར་འདི་གསལ་བསྡད་རེད། རེད་བ། ད་ཆོས་རྒྱལ་ཟླ་བ་བཟང་པོ་སྐབས་དུས་ཙམ་པ་སྟོན་པ་ལ་དུས་འཁོར་རྩ་རྒྱུད་ཞུ་དུས་ཙམ་པ་ལོ་99ཡིན་པ་ཡིན་ན་ཁོང་གི་ཡབ་དེ་ད་དེ་ལས་ཀྱང་རྒན་པ་ཅིག་ཡིན་པ་ཁོ་ད་བརྗོད་མ་དགོས་པ་ཅིག་རེད་བ། རེད་བ་ཡ། དེ་བྱེད་དུས་ཙམ་པ་ལ་དེ་ལྟར་ཤཱཀྱ་ཤམ་པ་ཀ་ལས་དེ་ད་ལོ་ག་རེ་ཟེར་མཐོ་ཞེ་པོ་མིན་ཞེ་པོ་མ་ཡིན་པ་ཅིག་དེ་ཤམ་བྷ་ལའི་ཡུལ་གྱི་མི་ཚོས་ཀྱིས་ཁོ་རང་རྒྱལ་པོ་ལ་ཕར་མངའ་གསོལ་བ། དེའི་ཐོག་ནས་ཁོ་ཧ་གོ་འདུག་བ། དེ་ཙམ་དུ་མ་ཟད་པའི་ཐོག་མར་ཁོ་རང་ཕ་གི་ཤཱཀྱ་ཤམ་པ་ཀ་ཤམ་བྷ་ལ་སླེབས་དུས་ཙམ་པ་ལ། ཨ་ནི་ཁྱེད་རང་ནུས་པ་ག་ཚོད་ཡོད་ཟེར་ནས་ཤམ་བྷ་ལའི་མི་དེ་ཚོས་ཕར་དྲིས་དུས་ཙམ་པ་ཁོས་རལ་གྲི་གཞུས་བྱས། ག་རེ་ཟེར་རྡོ་ཕར་གཤགས་ཡོད་རེད། རེད་བ། རལ་གྲི་རྡོ་ལ་ཕར་རྡོ་ཕ་བོང་དེ་འདྲ་ཆེན་པོ་ལ་ཕར་རལ་གྲི་གཞུས་བྱས་རལ་གྲི་ཁ་གཤགས་ཡོད། ག་རེ་ཟེར་ཕ་བོང་དེ་ཁ་གཤགས་ཡོད་རེད། བྱས་ཙང་ངེད་ཀྱི་ནུས་པ་འདི་ཡིན་པ་ཡིན་ན་ཤཱཀྱ་གཞན་རྣམས་ཀྱི་ནུས་པ་འདི་ལས་ཀྱང་ལྷག་ཡོད་རེད་ཟེར་འདུག་འདི་ལབ་དུས་ཙམ་པ་ཨ་ནི་ཤཱཀྱ་གཞན་དག་ནང་མ་རེད། ཤམ་བྷ་ལའི་མི་དེ་ཚོ་ཕར་ཞེད་བྱས་ཨ་ནི་ཁྱོད་རང་ད་ང་ཚོའི་གི་ད་རྒྱལ་པོ་གནང་རོགས་གནང་ཟེར་འདི་ཞུས་འདུག་བ། བྱས་ཙང་སྐབས་དུས་ཙམ་པ་ཁོ་རང་ཤཱཀྱ་ཤམ་པ་ཀ་དེ་ལོ་གཞོན་གཞོན་ཡིན་པ། ནུས་པ་དང་ལྡན་པ། དེ་ཡིན་པ་དེ་ཁོ་རང་གི་རལ་གྲི་གཞུས་བྱས་ཨ་ནི་ཕ་བོང་གཤགས་པ་དེ་ནི་འདི་ཧ་གོ་འདུག་བ། རེད་བ། གལ་སྲིད་ད་ལོ་100ནས་བརྒལ་བའི་ད་མི་ཞིག་ཡིན་པ་ཡིན་ན། ད་དེ་ནས་ཕ་བོང་ཡང་ན་ནི་མི་དམིགས་བསལ་གྱི་ད་མཐུ་སྟོབས་ཅིག་དགོས་མ་གཏོགས་ཅིག་རལ་གྲི་གཤག་ཡས་དང་ཨ་ནི་ཁོང་ཚོའི་རྒྱལ་པོ་ལ་བཀུར་སྲིད་ཀྱི་མ་རེད་བ། རེད་བ། བྱས་ཙང་འདི་ཚོའི་ཐོག་ནས་ཨ་ནི་ཤཱཀྱ་ཤམ་པ་ཀ་ལས་དེ་ཨ་ནི་ཆོས་རྒྱལ་ཟླ་བ་བཟང་པོ་ཨ་ནི་ག་རེ་ཟེར་རེད། པཱ་ལགས་དེ་མ་ཡིན་པ་དེ་དེའི་ཐོག་ནས་ཁ་གསལ་པོ་ཅིག་རེད། རེད་བ། གང་ཟེར་ན་ཆོས་རྒྱལ་ཟླ་བ་བཟང་པོ་གི་དུས་འཁོར་རྩ་རྒྱུད་ཞུ་དུས་ཙམ་པ་ཁོ་རང་ལོ་99ཆགས་བསྡད་རེད་བ། ཁོ་རང་གི་ཡབ་དེ་ད་དེ་ལས་ཀྱང་མཐོ་བ་དེ་བརྗོད་མི་དགོས་པ་ཞིག་རེད་བ། འདི་རེད། དེ་ན་ཨ་མེས་ཞབས་ཀུན་དགའ་ངག་དབང་བསོད་ནམས་ཀྱི་ཆོས་འབྱུང་ནང་ག་རེ་གསལ་ཡོད་ཟེར་ན་འདི་གསལ་ཡོད། ཚིག་འདི་མ་དྲངས་པས། ཐ་ན་སྟོན་པས་ཆོས་རྒྱལ་ཟླ་བ་བཟང་པོར་དུས་འཁོར་རྩ་རྒྱུད་གསུང་དུས་ཀྱང་ཆོས་རྒྱལ་ཟླ་བ་བཟང་པོ་རྒྱལ་སྲིད་བསྐྱངས་ནས་ལོ་99ལོན་པའི་དུས་སྐབས་སུ་ཡིན། འདི་གསལ་གྱི་འདུག་བ། དེ་ཆོས་རྒྱལ་ཟླ་བ་བཟང་པོ་ལོ་99རེད། བྱས་ཙང་དེའི་ཐོག་ནས་གོང་དུ་ཞུས་པའི་ཤཱཀྱ་ཤམ་བྷ་ཀ་ལས་དེ་སྟག་ཚང་ལོ་ཙཱ་བའི་དུས་འཁོར་སྤྱི་དོན་ནང་གསལ་བའི་ཨ་ནི་ཆོས་རྒྱལ་ཟླ་བ་གསུམ་པའི་ཡབ་ཨ་ནི་ཉི་མའི་འོད་ལས་དེ་ཨ་ནི་ཡིན་ཤེས་ཡོད་མ་རེད། རེད་བ། འདི་སྒྲུབ་བྱེད་གཅིག་རེད། སྒྲུབ་བྱེད་གཞན་དག་ཅིག་གོང་དུ་ཞུས་པའི་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱི་ཤམ་བྷ་ལའི་རྣམ་བཤད་ཡོད་རེད། དེའི་ནང་ལ་ག་རེ་གསལ་བ་འདུག་ཟེར་ན། དེའི་ནང་ལ་སྟག་ཚང་ལོ་ཙཱ་འདི་བཀག་ཡོད་རེད། དེའི་ནང་ལ་རྡོག་རྡོག་ག་རེ་གསལ་བསྡད་ཡོད་ཟེར་ན། ཨ་ནི་ག་རེ་ཟེར་རེད། ད་ཟླ་བཟང་གི་ཡབ་དེ། ཨ་ནི་རྦད་དེ་ག་རེ་ཟེར་རེད། ཐུན་མོང་གི་གདུལ་བྱའི་སྣང་ངོར་སྟོན་པ་གིས་ད་གང་ལྟར་ཀྱང་ཆོས་ཕལ་ཆེར་བསྟན་ཟིན་པའི་ཨ་ནི་ཤུལ་དུ་བྱུང་བ་རེད། དེ་ཡིན་དུས་ཙམ་པ། ཟླ་བཟང་གི་ཡབ་དེ་ཨ་ནི་རྦད་ཤཱཀྱ་ན་ཚོད་དར་ལ་བབ་པ་ཞིག་འདོད་པ་དེ་ཨ་ནི་ཤིན་ཏུ་ངོ་ཚ་བའི་གནས་ཡིན་ཟེར་ནས་ད་གང་ལྟར་ཀྱང་། ཆོས་རྒྱལ་ཟླ་བ་བཟང་པོའི་ཡབ་དེ་ཨ་ནི་རྦད་ཤཱཀྱ་ཤམ་བྷ་ཀ་ལས་དེ་ལོ་གཞོན་ཤོས་ཤིག་ཡིན་པ་འདོད་པ་དེ་ཨ་ནི་རྦད་མི་སྲིད་པ་ཞིག་རེད་ཅེས་འདི་བཀག་ཡོད་རེད། ཚིག་འདི་མར་དྲངས་པ་ཡིན་ན། སྟོན་པ་ས་ག་ཟླ་བ་ལ་མངོན་པར་རྫོགས་པར་སངས་རྒྱས་པ་ནས་བརྩིས་པའི་ཟླ་བ་12པ་ནག་པའི་ཟླ་བ་ལ། ད་འདི་ལ་ཡང་རྩོད་པ་ཡོད་རེད། དེ་འདྲ་འདི་ཚིག་འདི། པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱི་རྣམ་བཤད་ནང་གསུངས་ཡས་དེ། ཚིག་འདི། འགྲེལ་ཆེན་དྲི་མེད་འོད་ཀྱི་ཚིག་རེད། སྟོན་པ་ས་ག་ཟླ་བ་ལ་མངོན་པར་རྫོགས་ནས་སངས་རྒྱས་པ་ནས་བརྩིས་པའི་ཟླ་བ་12པ་ནག་པའི་ཟླ་བ་ལ་ལས་བྱེད་རོ། དཔལ་ལྡན་འབྲས་སྤུངས་སུ་དུས་འཁོར་རྩ་རྒྱུད་གསུངས་ནས་དེ། འདི་འགྲེལ་ཆེན་དྲི་མེད་ནང་ད་ག་རང་གསལ་བསྡད་རེད། བྱས་ཙང་སྟོན་པ་སངས་རྒྱས་ནས་བརྩིས་པའི་ཟླ་བ་12པ་ནག་པ་ཟླ་བ་ལ་ལས་དུས་ཙམ་པ་ད། སྟོན་པ་དགུང་ལོ་36ལ་སངས་རྒྱས་རེད་བ། ཟླ་བ་12པ་རེད་དུས་ཙམ་པ་36ནས་བརྩིས་དུས་ཙམ་པ་ལ་ད་37ནང་ཆགས་ཡོད་རེད། 37ནང་དུ་དུས་འཁོར་རྩ་རྒྱུད་གསུངས་རེད། རེད་བ། བྱས་ཙང་འདི་འགྲེལ་ཆེན་དྲི་མེད་འོད་ནང་ལོགས་ལ་ད། སྟོན་པས་དུས་འཁོར་རྩ་རྒྱུད་གསུང་ཡས་བརྗོད་རེད་བ། དེ་ཚིག་དེ་ག་རེ་གསལ་བསྡད་རེད་ཟེར་ན། སངས་རྒྱས་པ་ནས་བརྩིས་པའི་ཟླ་བ་12པ་ནག་པའི་ཟླ་བ་ལ་ཟེར་གསལ་རེད་མ་གཏོགས་ཅི། དེ་ལས་ཁ་གསལ་བ་ཡོད་མ་རེད། དེ་མེད་དུས་ཙམ་པ་ལ་ད་ཕྱི་འགྲེལ་ཚོའི་ནང་ལོགས་ལ་ཟླ་བ་12དེ་སངས་རྒྱས་པ་ནས་བརྩིས་པའི་ཟླ་བ་12ནག་པ་ཟླ་བ་ལ་ལས་དེ་ཚེ་ཟླ་བ་12བརྩི་སྟངས་དེ་ལ་ད་མི་མཐུན་པ་ཞེ་པོ་ཅིག་ཡོད་རེད། རེད་བ། དེ་འདྲ། ཕུག་པ་ལུགས་གཞིར་བཟུང་བྱས་པ་ཡིན་ན། ཟླ་བ་12པ། སངས་རྒྱས་པ་ནས་བརྩིས་པའི་ཟླ་བ་12པའི་ནག་པ་ཟླ་བ་ལས་དེ་ད། སྟོན་པ་མྱ་ངན་ལས་འདས་ག་ལྷ་མོ་གི་ཨ་ནི་ནག་པ་ཟླ་བ་ལ་བརྩིས་ཡོད་རེད། ད་གཞན་དག་མཁས་གྲུབ་རྗེ་ལ་སོགས་པའི་མཁས་པ་མང་ཆེ་བ་ཞིག་ཟླ་བ་12པ་དེ་ཨ་ནི་ག་ཞུ་རེད། དགུང་ལོ་37སངས་རྒྱས་པ་ནས་བརྩིས་པའི་ཟླ་བ་12ལ་དུས་ཙམ་པ་ད་སངས་རྒྱས་པ། སངས་རྒྱས་དུས་ཙམ་པ་ད་ས་ག་ཟླ་བ་ལ་རེད་བ། ས་ག་ཟླ་བ་ནས་ཕར་བརྩིས་པ་ཡིན་ན་ཟླ་བ་12དེ་ནག་པ་ཟླ་བ་ལ་འཁེལ་དགོས་རེད། འདི་ལ་ངོས་འཛིན་བྱས་པ་རེད། སོང་ཙང་ད། འདི་ལ་ཁོ་ག་རེ་ཟེར་རེད། མི་མཐུན་པ་མང་པོ་ཞིག་ཡོད་རེད། མི་མཐུན་པ་མང་པོ་ཞིག་ཡོད་རེད། འགའ་ཤས་ཀྱིས་དུས་འཁོར་རྩ་རྒྱུད་གསུང་ཡས་དེ་ཨ་ནི། སྟོན་པ་མྱ་ངན་ལས་འདས་ཀྱི་ནག་པ་ཟླ་བ་ལ་ངོས་འཛིན་བྱེད་ཡ། ཨ་ནི་འགའ་ཤས་ཀྱིས་ཨ་ནི་ཁོ་ཟླ་བ་12ཡིན་པ་སངས་རྒྱས་པ་ནས་ཟླ་བ་12པ་དགུང་ལོ་37ལ་བརྩི་ཡ། འོ་འདི་འདྲས་ཀྱི་ད་མི་མཐུན་པ་ཡོང་གཞི་དེ་དེ་འདྲ་འདི་རེད། ཟླ་བ་12པ་ནག་པའི་ཟླ་བ་ལ་ཨ་ལས་འདི་ཆགས་བསྡད་པ་རེད། འདི་གཅིག་རེད། བྱས་ཙང་ད། འདི་འདྲ་འདིའི་ནང་ལོགས་དཔལ་ལྡན་ཡེ་ཤེས་རྣམ་བཤད་ནང་ལ་ག་རེ་གསལ་བ་ཟེར། སྟོན་པ་ས་ག་ཟླ་བ་ལ་མངོན་པར་རྫོགས་པར་སངས་རྒྱས་པ་ནས་བརྩིས་པའི་ཟླ་བ་12པ་ནག་པ་ཟླ་བ་ལ། དཔལ་ལྡན་འབྲས་སྤུངས་ཀྱི་མཆོད་རྟེན་ཆེན་པོ་རྒྱུད་སྟོན་པར་གསོལ་བ་འདེབས་མཁན་ལོ་བརྒྱར་ཉེ་བའི་ཟླ་བཟང་ཡབ་དེ། ད་ལོ་བརྒྱར་ཉེ་བའི་རེད་བ། ད་སྐབས་དེའི་སྟོན་པ་ལ་གསོལ་བ་འདེབས་མཁན་དེ་ཟླ་བ་བཟང་པོ་རེད་བ། ཟླ་བ་བཟང་པོ་ཁོ་རང་དེ་འདྲ་ཕ་གི་ཨ་མའི་ཞབས་ཀྱི་དུས་འཁོར་ཆོས་ནང་གསལ་བ་ནང་བཞིན་ལོ་99རེད་བ། རེད་བ། བྱས་ཙང་ལོ་བརྒྱར་ཉེ་བའི་ཟླ་བཟང་ཡབ་དེ། ཨ་ནི་སྟོན་པའི་མཛད་པ་གདུལ་བྱ་ཐུན་མོང་གི་སྣང་ངོར་ཕལ་ཆེར་བསྟན་ཟིན་པའི་སྐབས་བྱུང་བས། རེད་བ། རེད་བ། སྟོན་པ་གི་མཛད་པ་གདུལ་བྱ་ཐུན་མོང་གི་སྣང་ངོར་ཕལ་ཆེར་བསྟན་ཟིན་པའི་སྐབས་བྱུང་བས། ཤཱཀྱ་ན་ཚོད་དར་ལ་བབ་པ། རེད་བ། བྱས་ཙང་ཟླ་བཟང་གི་ཡབ་ཉི་མའི་འོད་དེ། ཤཱཀྱ་ན་ཚོད་དར་ལ་བབ་པ་ཟེར་ལབ་དུས་ཙམ་པ་ད་ཤཱཀྱ་ཤམ་བྷ་ཀ་ལ་ལབ་དགོས་རེད། ཨ་ནི་བབ་པ་ཞིག་ཡིན་པར་འདོད་པ་ཟེར་ད་སྟག་ཚང་ལོ་ཙཱ་བའི་འདོད་པ་དེ་བཀག་ཡོང་གི་འདུག་བ། སྟག་ཚང་ལོ་ཙཱ་བ་ལ་སོགས་པའི་ཨ་ནི་ཤཱཀྱ་ཤམ་བྷ་ཀ་ལས་དེ་ཨ་ནི་ཆོས་རྒྱལ་ཟླ་བ་བཟང་པོ་ཡབ་དེ་རེད་ཟེར་འདོད་མཁན་ཚོས་དེ་ཚོ་བཀག་ཡོང་གི་འདུག་བ། ཤཱཀྱ་ན་ཚོད་དར་ལ་བབ་པ་ཞིག་ཡིན་པར་འདོད་པ་ཤིན་ཏུ་ངོ་ཚ་བའི་གནས་ཡིན་ཟེར་རྡོག་རྡོག་ག་རེ་བཤད་ཡོད་ཟེར་ན་ད། ཤཱཀྱ་ཤམ་བྷ་ཀ་ལས་དེ་ཨ་ནི་ཆོས་རྒྱལ་ཟླ་བ་བཟང་པོ་ཡབ་དེ་རེད་ལབ་ན་ཨ་ནི་རྦད་དེ་ངོ་ཚ་བའི་གནས་ཧང་སང་བའི་གནས་ད་རྦད་ཁུངས་ལུང་རྒྱུ་མཚན་མེད་པ་དེ་ཡོད་ཅེས་འདི་བཀག་ཡོང་གི་འདུག་བ། འོ་འདི་རེད། བྱས་ཙང་ད་དེ་ཡིན་དུས་ཙམ་པ་ལ་རྡོག་རྡོག་ག་རེ་བཤད་དགོས་ཟེར་ན་དེའི་ནང་ལོགས་ལ་ད། ཤམ་བྷ་ལ་ལབ་དེ་ཨ་ནི་ལེགས་སྦྱར་སྐད་ཡིན་པ་དང་། ཨ་ནི་ཤམ་བྷ་ལབ་དེ་བོད་སྐད་ལ་བདེ་འབྱུང་དང་ལ་དེ་འཛིན་པ། བདེ་འབྱུང་འཛིན་པ་ཟེར་བ། བདེ་འབྱུང་འཛིན་པ། ད་བདེ་འབྱུང་འཛིན་པ་ཟེར་རེད་ད། ཨ་ནི་དབང་ཕྱུག་གིས་འཛིན་པའི་གནས་ཡིན་པ་སོང་ཙང་བདེ་འབྱུང་འཛིན་པ་ཟེར་ནས་དེ་འགྲེལ་བཤད་ཅིག་བསྐྱོན་ཡོང་འདུག་ཨ། ད་དོན་ལ་གང་ལྟར་ཀྱང་ཤཱཀྱ་ཤམ་བྷ་ཀ་ལབ་དེ་གི་ཨ་ནི། ཤཱཀྱ་ཤམ་བྷ་ལ་ཤཱཀྱ་ཤམ་བྷ་ཀ་ལབ་དེ་གི་ཨ་ནི། ཤམ་བྷ་ལ་གི་ད་རྒྱལ་པོ་མཛད་པར་བརྟེན་ནས་ཨ་ནི། ཤམ་བྷ་ལ་ལབ་དེ་ཨ་ནི་ཁོ་རང་གི་མིང་ནས་ཨ་ནི་རིམ་བཞིན་ཕར་ཡུལ་ལ་ཐོགས་པ་ཅིག་རེད་འདུག་བ། ཤམ་བྷ་ལ་དེ་གང་ཟག་མིང་ནས་ཡུལ་ལ་ཐོགས་པ་ཞིག་འདི་སྐབས་དེ་ཐ་སྙད་བྱུང་སྟངས་དེ་འདི་ཆགས་ཡོད་རེད། བྱས་ཙང་ད་དྲི་བ་གཉིས་པ་དེ་ཤཱཀྱ་ཤམ་བྷ་ལ་ཤམ་བྷ་ཀ་ལབ་དེ་ཨ་ནི་ག་རེ་ཟེར་ཤམ་བྷ་ལ་སླེབས་ཚུལ་དེ་ལ་ཨ་ནི་ཆོས་འབྱུང་ཁག་གཞན་ཁག་ཅིག་དང་ཨ་ནི་འདུལ་བ་ལུང་གི་སྐོར་འགྲེལ་བཤད་རྒྱག་སྟངས་གཉིས་ཡོང་གི་འདུག་བ། ཆོས་འབྱུང་གཞན་དག་ཁག་ནང་ལོགས་ལ་ཨ་ནི། སྟོན་པ་བཅོམ་ལྡན་འདས་ཀྱིས་ཤཱཀྱ་ཤམ་བྷ་ཀ་ཁྱེད་རང་སྡིག་ཅན་འཕགས་སྐྱེས་པོ་ལ་ཕར་གནོད་པ་མ་སྐྱེལ་ཡུལ་གཞན་ལ་རྒྱུག་ཟེར་ནས་ཨ་ནི་ཤམ་བྷ་ལ་དུ་སླེབས་པ་ཆགས་བསྡད་ཀྱི་འདུག་ད་འདུལ་བ་ལུང་གཞི་བཟུང་བྱས་པ་ན་ཨ་ནི་སྡིག་ཅན་འཕགས་སྐྱེས་པོས་ག་རེ་ཟེར་ཤཱཀྱ་ཤམ་བྷ་ཀས་སྡིག་ཅན་འཕགས་སྐྱེས་པོ་ལ་ཕར་རྒོལ་ལན་སློག་དུས་ཙམ་པ་ལ་ཨ་ནི་ཤཱཀྱའི་རིགས་རྣམས་ཀྱིས་ད་སུ་ཞིག་ལའང་འཚེ་བ་མ་བྱས་པའི་དམ་བཅས་པ་སོང་ཙང་ཨ་ནི་གལ་སྲིད་འདི་ལས་བརྒལ་ན་ཡུལ་གཞན་ལ་སྤོ་ཡས་ཀྱི་ད་ཐག་གཅོད་འདི་འདྲ་བྱེད་དུས་ཙམ་པ་ཨ་ནི། ཤཱཀྱ་ཤམ་བྷ་ཀ་ཐག་གཅོད་འདི་དང་འགལ་བ་ཡིན་དུས་ཙམ་པ་ཨ་ནི་ཕར་སྤོས་རེད་ཟེར་ནས་འདི་ནས་ཤམ་བྷ་ལ་སླེབས་པ་འདི་ཟེར་ཡོང་འདུག་བ། བྱས་ཙང་ད་དེ་རིང་ད་བརྗོད་གཞི་དང་འབྲེལ་བའི་མཐའ་སྡོམ་བརྒྱབ་ན་ཨ་ནི་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི་ཤཱཀྱ་ཤམ་བྷ་ཀ་ལབ་དེ་སྟག་ཚང་ལོ་ཙཱ་བ་གིས་ཆོས་རྒྱལ་ཟླ་བ་བཟང་པོའི་ཡབ་ལ་ངོས་འཛིན་བྱས་པ་ཡིན་ན་ཡང་འདི་མ་ཡིན་པའི་ཨ་ནི་སྒྲུབ་བྱེད་དེ་ཆོས་རྒྱལ་ག་རེ་ཟེར་རེད། པཎ་ཆེན་དཔལ་ལྡན་ཡེ་ཤེས་ཤམ་བྷ་ལའི་རྣམ་བཤད་རེད། དེ་ནང་བཞིན་གྱི་ཨ་ནི། ག་རེ་ཟེར་རེད། དེ་དག་གོང་དང་དེ་འདྲ་ཀ་བ་ཅིག་སླེབས་ས། དེ་ག་ནང་བཞིན་གྱི་ཨ་ནི་འདི་ནང་གསལ་ཡོང་འདུག་ཨ་མི་ཞབས་ངག་དབང་བསོད་ནམས་རྩེའི་ནང་ལོགས་གཞུང་འདི་ཚོའི་ནང་ལོགས་ལ་ཨ་ནི། སྟག་ཚང་ལོ་ཙཱ་བའི་གསུང་ཡས་དེ་ཚོ་ཁོ་ཏག་ཏག་ཅིག་མ་བསྡད་པ་ཅིག་སྒྲུབ་བྱེད་དེ་ཚོའི་ནང་བཤད་འདུག་ལ། འོ་དེ་བྱས་ཨ་ནི་ད་ཐེངས་རྗེས་མའི་ལེ་ཚན་ནང་ལོགས་ལ་ཨ་ནི། ཤམ་བྷ་ལ་གང་དུ་ཡོད་མེད། རེད་བ། ཤམ་བྷ་ལ་ག་བ་ཡོད་རེད་ལབ་དེ་རེད་བ། ཤམ་བྷ་ལ་ག་བ་ཡོད་རེད་ལབ་དེ། འདི་དང་ཨ་ནི། མཁས་པ་གཞན་དག་ཚོས་ཀྱིས་ཨ་ནི། ཤམ་བྷ་ལ་ག་བ་ངོས་འཛིན་མཛད་རེད་ལབ་དེ། དེ་ཚོ་གཉིས་ཀྱི་ཐོག་ལ་ཨ་ནི་རྗེས་མའི་རིམ་པའི་ནང་དུ་ཞུ་ཡས་ཡིན། ལགས་སོ། ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཆེ། བཀའ་དྲིན་ཆེ། ཆེ། བཀའ་དྲིན་ཆེ།